སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་གཞན་དབང་བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག་སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇའ་འོད་ཐུགས་ཀྱི་ཤིན་ཏུ་ཡིད་ལ་སྨོན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ། སྒོམ་གྱི་རྟོགས་པ་འཕོ་བར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། ད་དེ་རིང་གི་སློབ་ཐུན་གྱི་སྐབས་འདི། ཐེག་ཆེན་བྱང་ཆུབ་ཀྱི་སེམས་ཟེར་གྱི་འདི། ད་རེས་ཀྱི་ངོ་སྤྲོད་བྱེད་ཀྱི་ཡིན། འདི་ངོ་སྤྲོད་བྱེད་པའི་སྔ་རོལ་དུ། ད་དེ་རིང་འདི་ན་བོད་ཀྱི་དགེ་རྒན་དང་སློབ་མ་རྣམ་པ་ཚོ། ཡང་ཁ་རྩང་དེ་རིང་དུས་རབས་འདི་དང་བསྟུན་ནས་ཚང་མས་གོ་དགོས་པ། ཁྱད་པར་དུ་ཡང་བོད་ཀྱི་སྐད་དང་ཡི་གེ་གི་སྐོར་འདི་ཚང་མས་དོ་སྣང་བྱེད་དགོས་ཚུལ་མདོར་བསྡུས་པ་ཟིག་ཏུ་བཤད། ད་འདི་འདྲ་ཟིག་ན་ཅིག་ཚང་མས་མི་གོ་ཡི་ཟེར་གྱི་ཡོད་མ་རེད། ཁྱོན་གི་ཡིན་ན་འཛམ་བུ་གླིང་གི་སྟེང་གི་མི་རིགས་སུ་དང་སུ་ཡིན་ན་རང་རང་སོ་སོ་ལ་དེ་གི་སྐད་དང་ཡི་གེ་ཡོད་ནི་རེད། འགའ་རེ་དུ་མི་རིགས་ཡོད་ལ་སྐད་ཡིག་ད་རིགས་ནུབ་ཚར་དག་ཡང་ད་རིགས་ཡོད་ནི་རེད། འགའ་རེ་དུ་དེ་གི་ད་སྐད་ཡིག་མེད་པ་མི་རིགས་ད་རིགས་ཡོད་པ། འགའ་རེ་དུ་དེ་གི་སྐད་དང་ཡི་གེ་ཡོད་ན་ཡང་མི་རིགས་དེ་མེད་དག་གི་དེ་ཡང་ནི་འཛམ་བུ་གླིང་ན་ཉུང་ཤས་ཡོད་ནི་རེད་ཟེར་བ་རེད། ད་དེ་ཡིན་ན་ང་ཆ་ག་ད་རིགས་གངས་ཅན་བོད་དུ་སྐྱེ་བའི་བོད་ཀྱི་ད་རིགས་མི་རིགས་ཟིག་ནས་བཟུང་སྟེ་ཚང་མ་གི་རང་གི་ཕ་སྐད་གཙང་མ་དང་ནི་དེ་གི་ཤིན་ཏུ་ཡང་རིན་ཐང་ལྡན་པའི་ཡི་གེ་འདི་དངོས་གནས་གི་དོ་སྣང་བྱེད་རྒྱུ་དེ་ཧ་ལས་ཀྱི་གལ་ཆེ་བ་རེད། ད་འདིའི་ཐད་ད་ངས་བལྟས་ན་སློབ་གྲྭ་རྣམ་པ་ཚོ་སློབ་གྲྭ་སོ་སོ་ནས་ཡོང་བའི་རྣམ་པ་ཚོ་དོ་སྣང་བྱེད་ནི་རེད། ཁྱད་པར་དུ་ཡང་ན་འདི་ན་ད་བོད་ཡིག་སློབ་གྲྭ་དང་ནི་དེ་གི་དེ་མ་ཡིན་པ་གི་དགེ་སྐོས་སློབ་གྲྭ། ད་མི་རིགས་སློབ་གྲྭ་ལ་སོགས་པའི་ཅིག་དྲག་ཤོས་ཡིན་དགོས་ནི་རེད། དྲག་ཤོས་ཡིན་དགོས་ནི་རེད། ད་དེའི་ནང་ན་ཡང་སློབ་གྲྭ་འགའ་རེ་དུ་དངོས་གནས་གི་མིང་དོན་དང་ལྡན་པ། ཅིག་མི་རིགས་ཀྱི་ཁྱད་ཆོས་ཡང་ཡོད་ལ་མི་རིགས་ཀྱི་རིག་གནས་ངོས་ཡང་ཟིན་གི་ཡོད་དག་གི་སློབ་གྲྭ་གང་མང་ཡོད་རེད། ཡང་སློབ་གྲྭ་ལ་ལ་དུ་མིང་དེ་ལ་ད་རེས་མི་རིགས་སློབ་གྲྭ་ལ་སོགས་པ་ཟེར་ནི་རེད། ད་དོན་གྱི་སྟེང་ན་མི་རིགས་དེའི་སྐད་དང་ཡི་གེ་རིག་གནས་ལ་སོགས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྤུ་ཙམ་ཡང་མེད་ཚ་གི། དེ་ཡང་ན་འགའ་རེ་འགའ་རེ་ཡོད་གི། དེ་ང་ཡང་ན་དེ་མི་སློབ་གྲྭ་འགའ་རེ་ད་རེས་ཐོན་མྱོང་བ། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཡིན་ན་ད་བོད་ཀྱི་མ་འོངས་པ་དེ་གི་སྲིད་འབྱོར་དཔལ་གསུམ་ད་རེས་གི་ཟེར་ན་ཡིན་ན་འདྲ་གི། མི་ནས་ཁྱེར་ཡོང་བ་ད་རེས་དེ་ཆབ་དཔལ་རིག་གསུམ་ཟེར་ན་ཡིན་ན་འདྲ་གི། ད་འདི་དག་ཚོ་ཐམས་ཅད་འཛིན་སྐྱོང་བྱེད་བདག་གི་ད་རེས་བདག་པོ་ཡང་ཡིན་ཟེར་བ་རེད། བདག་པོ་ཡིན་ཟེར་བ་ནི་རེད། ད་དང་པོ་ང་ཆ་གི་བོད་ཀྱི་རིག་གནས་དེ་ངོས་ཟིན་དགོས། རིག་གནས་དེ་ངོས་མི་ཟིན་གྱི་ཅན་ཟིག་ཡིན་ན། དེང་སང་ཕལ་ཆེ་བ་ཟིག་ཡིན་ན་ད་བོད་ཀྱི་རིག་གནས་ཟེར་བཞག་ན་སྐད་དང་ཡི་གེ་གཉིས་ཀ་རེད་ཟེར་བ་རེད། སྐད་དང་ཡི་གེ་གཉིས་ཀ་དེ་ཕལ་ཆེ་བ་དེ་ད་རེས་དེ་ངོས་ཟིན་བྱེད་ཀྱི་གི་ལག་ཆ་རེད། གོ་བ་ལག་ཆ་རེད། དཔེར་ན་སུམ་ཅུ་པ་དང་རྟགས་བརྒྱད་འཇུག་པ་སྙན་ངག་སྡེབ་སྦྱོར་ལ་སོགས་པའི་ད་ཡི་གེ་ཡག་པ་ཟིག་དེ་ཤེས་རྒྱུ་ཡིན་ན་ཆོག་སྐད་ཡང་ནི་བོད་སྐད་གཙང་མ་ཟིག་རྒྱག་དོན་ནི་ཙམ་ཟིག་གི་བོད་ཀྱི་རིག་གནས་ངོས་ཟིན་ནོ་ནི་རེད་ཟེར་ན། རིག་གནས་དེ་བོད་ཀྱི་ཐུན་མོང་མ་ཡིན་པ་གི་ནི་ན། ཆོས་ཀྱི་རིག་གནས་དང་ནི་དེ་གི་འཇིག་རྟེན་གྱི་རིག་གནས་གཉིས་ཡོད་རེད། ཆོས་ཀྱི་རིག་གནས་དེ་ཆི་རེད་ཟེར་ན། ད་ནང་པ་སངས་རྒྱས་པའི་ད་རེས་ལུགས་སྲོལ་ཐུན་མོང་མ་ཡིན་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བོད་ཀྱི་ད་རེས་གུ་རུ་རིན་པོ་ཆེ་ནས་ད་ལྟ་གི་བར་དུ་ད་རེས་ཡོངས་སུ་མ་ཉམས་པའི་གྲ་མ་ཉམས་དྲི་མ་ཞིག་གི་འཛམ་བུ་གླིང་གི་སྟེང་ན་ད་རེས་ཤིན་ཏུ་ཡང་གྱ་ནོམ་པའི་རིན་ཐང་ཆེ་བའི་ཡིད་བཞིན་གྱི་ནོར་བུ་ལྟ་བུ། འཛམ་གླིང་གི་ད་རེས་སྐྲ་སེར་བོ་ཅན་དང་ན་སྐྲ་དཀར་བོ་ཅན་དང་ན། ད་དེ་མ་ཡིན་པ་གི་ནི་རྒྱལ་ཁབ་སོ་སོའི་རིགས་སོ་སོའི་མི་མང་ཟིག་གི་བོད་ཀྱི་ད་རེས་མཐོ་སྒང་གི་ད་རེས་ས་ཆ་འདི་དཀའ་ངལ་མང་བོ་ཁྱད་དུ་བསད་དེ་ན་ནི་དེང་སང་སློབ་སྦྱོང་བྱེད་དགོས་ཀྱི་ནི་བོད་ཀྱི་ད་རེས་དེ་རྒྱལ་ཁབ་གཞན་དང་མ་འདྲ་བ་གི་ཆོས་གི་ད་རེས་རིག་གནས་ཕུན་སུམ་ཚོགས་པ་དེ་ཡོད་ཀྱི་དག་ཅིག་རེད། དེ་གི་གཉིས་སའི་ཐད་ཀྱི་བོད་ཀྱི་རིག་གནས་ཀྱི་ཆོས་བོད་ཀྱི་ཆོས་དེ་དང་ཟུང་འབྲེལ་བྱས་ཡོད་ནི་བོད་ལ་ཐུན་མོང་མ་ཡིན་པ་གི་ནི་སྙིང་རྗེ་དང་ནི་དད་པ་དང་ལྷག་བསམ། ཤེས་རབ་ལ་སོགས་པ་གི་ནི་ཡང་མི་རིགས་གཞན་དང་མ་འདྲ་བ་གི་ནི་ ཁྱད་ཆོས་མང་བོ་ཟིག་ཏུ་ཡོད་ནི་རེད། ད་དེ་ཁྱད་ཆོས་མང་བོ་ཟིག་ཏུ་མཚོན་བྱེད་དུ་བོད་ཀྱི་ད་རེས་ཆས་གོས་ཡིན་ན་འདྲ་གི། བོད་ཀྱི་ད་རེས་ཀྱི་སྐད་ཡིག་ཡིན་ན་འདྲ་གི། བོད་ཀྱི་དེ་མ་ཡིན་པ་གི་ནི་རྣམ་པ་མང་བོ་ཟིག་གི་སྒོ་གི་ནས་ནི་དེ་ལྟ་བུའི་ནང་གི་ལྷག་བསམ་དང་ནང་གི་ཤེས་རབ་དུ་དེ་ནས་གཞན་གྱི་ད་རེས་ཀྱི་ད་ལུགས་སྲོལ་མང་བོ་ཟིག་གི་ད་རེས་མཚོན་ཡོད་ནི་རེད། ད་དེ་ཡིན་ནས་བཟུང་སྟེ་རང་ང་དེང་སང་སློབ་གྲྭ་འགའ་རེ་འགྲིམ་ནི་གི་སློབ་མ་ཐམས་ཅད་ཀྱི་ཆི་ཟེར་ནི་ཟེར་ན། ངས་ལེགས་བཤད་ལྗོན་པའི་དབང་པོ་དཀར་ནག་གསལ་བའི་མེ་ལོང་ལ་སོགས་པ་ད་རེས་ཀྱི་ཅིག་སུམ་རྟགས་དག་གསུམ་གྱི་ད་ཡི་གེ་འགའ་རེ་ཤེས་ནི་རེད། མིན་ནས་ནི་ས་སྐྱ་ལེགས་བཤད་དང་ནི། དེ་ནས་ད་རེས་གི་ད་ཅིག་ལུགས་ཀྱི་བསྟན་བཅོས་ལ་སོགས་པ་གི་ལེགས་བཤད་ཆ་རེ་ཡང་ནི་ད་རེས་བློ་འགྱོ་ནི་རེད། ད་དེ་མོ་ཟིག་ཙམ་ཟིག་གི་ད་ང་རིག་གནས་པ་ཡིན་ནི་རེད། ངས་བོད་གི་རིག་གནས་ཤེས་ནི་རེད་ཟེར་ན་དེ་མ་རེད་བསམ་གི། ངས་བལྟས་ན་བོད་གི་རིག་གནས་དེ་དངོས་གནས་གི་ནས་ན་ཅིག་ཐུན་མོང་མ་ཡིན་པ་གི་ནས་ན་ད་ལྟ་ཡང་ན་རྒྱལ་ཁབ་སོ་སོ་དང་མི་རིགས་སོ་སོ་གི་ནས་ན་སློབ་སྦྱོང་བྱེད་དགོས་པ་གི་ནས་ན་རིན་ཐང་བྲལ་བའི་ནང་དོན་ཟིག་ནི་རེད། དེང་སང་སློབ་གྲྭ་འགའ་རེ་དུ་ད་སློབ་ཆུང་གི་ནང་ན་ཡིན་ན་ར་ནི་སུམ་རྟགས་དག་གསུམ་རེད། དེ་ནས་སློབ་འབྲིང་གི་ནང་ན་ཡང་དེ་རེད། སློབ་ཆེན་གི་ནང་ན་ཡང་དེ་རེད། ད་དེར་སྔ་མ་བུད་ཚར་ནས་བཟུང་སྟེ་བོད་ཀྱི་རིག་གནས་ཞིབ་འཇུག་བྱས་ཚར་ནི་རེད་ཟེར། ད་རུང་འགའ་རེ་གི་ཞིབ་འཇུག་པ་དང་རབ་འབྱམས་པ་འདོན་གོ་ནི་ཆ་ག་ར་ན་ད་ཡིན་གཅིག་མིན་གཅིག་མེད་གི་སྙན་ངག་ཟིག་ཡང་ན་ཅང་འབུད་མི་དོ་དག་ན་ར་དེ་མོ་མང་བོ་ཡོད་གི། ད་དེ་མོ་ཡོད་ནི་ན་དེ་ཅང་པོ་དེ་བོད་ཀྱི་རིག་གནས་གི་ལེགས་ཆ་ཙམ་ཟིག་ཤེས་ནི་རེད་ཟེར་མ། བོད་ཀྱི་རིག་གནས་ངོ་མ་ལ་གཏིང་ཟིན་ནོ་མ་རེད། བོད་ཀྱི་རིག་གནས་ངོ་མ་གི་དེ་ཆི་རེད་ཟེར་ན་ད་ང་ཆེ་གི་དཔེར་ན་དེ་རིང་ངས་ད་རེས་ཁྱེད་རྣམ་པ་ངོ་སྤྲོད་བྱེད་ཀྱི་ཡོད་གི་ནི་ཐེག་ཆེན་བྱང་ཆུབ་ཀྱི་སེམས། ཐེག་ཆེན་བྱང་ཆུབ་ཀྱི་སེམས་འདི་ཟེར་ན་དེང་སང་རྒྱ་ནག་དང་ནི་དེ་མ་ཡིན་པ་གི་ནས་ནི་ད་ད་རེས་ཨ་མི་རི་ཀ་ལ་སོགས་པ་གི་ནི་རྒྱལ་ཁབ་མང་བོ་ལ་འདི་ལྟ་བུའི་ད་རེས་གི་བཤད་སྲོལ་དང་ནི་འཆད་སྲོལ་ཡོད་ནི་རེད། ད་ནི་བོད་ན་འདྲ་དེ་གི་དེ་ལ་ཆོ་ག་ཡང་ཆ་ཚང་བ་ཡོད་ནི། བརྒྱུད་པའི་མན་ངག་ཐམས་ཅད་གི་བརྒྱུད་པའི་བླ་མ་ཐམས་ཅད་གི་མན་ངག་ཡང་ཡང་དག་པ་ཡོད་ནི། དེ་མ་ཡིན་པ་གི་གཞུང་སོ་སོ་ན་གསལ་བཤད་ཆེས་ཞིབ་མོ་ཡོད་ནི། དེ་གི་མི་སུ་དང་སུ་འདྲ་ཟིག་ཡིན་ན་དེ་ཉམས་སུ་བླངས་ན་སྟབས་བདེ་བ་དང་ནི་རང་གི་རྒྱུད་ལ་འཁྲུངས་སླ་བ། དེ་ལ་སོགས་པའི་ཁྱད་ཆོས་ཆེས་ཤིན་ཏུ་ཕུལ་དུ་བྱུང་བ་མང་བོ་ཟིག་ཡོད་ནི་རེད། ད་ཡོད་ནི་རེད། ད་ནི་ང་ཚོ་ད་རེས་གི་བོད་གི་གཞོན་སྐྱེས་མང་བོ་ཟིག་གི་ནས་ནི་དེ་ནས་ད་རེས་གི་དེ་གོ་བ་ལེན་གོ་ནི་མ་རེད། ད་འདིའི་ཐད་དུ་ཡིན་ན་ཁ་རྩང་དེ་རིང་ད་རེས་དགོན་པ་སོ་སོ་ནས་དེ་གི་བླ་སེར་འདི་ན་བཤད་གྲྭ་བ་དང་ནི་སློབ་སྦྱོང་བྱེད་གོ་ནི་རྣམ་པ་ཚོ་ཡིན་ན་དངོས་གནས་གི་བོད་གི་རིག་གནས་ཁྱད་པར་དུ་ཡང་ན་ཆོས་གི་ཕྱོགས་གི་རིག་གནས་ཐམས་ཅད་དུ་ཧ་ལས་ཀྱི་གི་ད་རེས་གི་ཞིབ་འཇུག་བྱེད་ཀྱི་ད་སློབ་སྦྱོང་བྱེད་ཀྱི་ལོ་མང་བོ་རིང་ང་དུ་བྱེད་གོ་ནི་རེད། དེ་ཡིན་ནི་ན་ཁྱེད་རྣམ་པ་ཚོ་ཡིན་ན་ཡང་ཅིག་འགའ་རེ་འགའ་རེ་དེ་ཡིན་ན་ཅིག་རང་དེང་རབས་ཀྱི་རིག་གནས་ལ་ཅིག་ཅུང་ཟད་སྦྱང་བ་ཡོད་ནི་གི་མཚམས་གི་ནས་དེ་གི་ཅིག་གཞན་གི་བླ་སེར་ཚོ་དང་གཞན་གི་བཤད་གྲྭ་བ་དང་སྒོམ་གྲྭ་བོ་གི་ཅིག་སྣང་ཚུལ་དེ་ཁོང་རྣམ་པ་གི་ཅིག་འགྲོ་ཚུལ་ཡིན་ན་ཅིག་དད་པ་དང་དག་སྣང་མེད་པ་མ་ཟད་ན་ཅིག་ད་འདི་ད་བན་རྒན་ཟིག་རེད། ད་འདི་ད་རང་ཁར་གི་ཅིག་བླ་སེར་ཟིག་རེད། ད་ང་ཅིག་རིག་གནས་པ་ཡིན་ཟེར་ཁྱེད་རང་ད་ན་ཅིག་སྙིགས་ལྟས་ཟིག་མི་བྱེད་ཀྱི་འདྲ་འདྲ་དེ་ཡང་ད་རེས་གི་དགོས་པ་ཟིག་མ་རེད། དེ་ཡིན་དུས་རྣམ་པ་ཚོ་ཡིན་ན་ད་ཅིག་ཁོམ་སྐབས་ད་ན་དེ་ནས་ཆི་ཟེར་དགོས་འགྲོ། དེ་གི་རང་ང་ཅིག་དུས་སྐབས་ཡོད་ནི་ཡིན་ན་ད་རུང་ཡང་ན་ཁྱེད་རྣམ་པ་ཅིག་རབ་ཏུ་བྱུང་སྟོན་དགོས་པའི་ངེས་པ་མེད་གི། ངས་བལྟས་ནི་ཡིན་ན་དེ་ཁྱིམ་པ་ཡིན་ན་ཁྱིམ་པའི་སྟེང་གི་ནི་ཆོས་སྦྱང་རྒྱུ་དེ་ཁ་རྩང་དེ་རིང་ཧ་ཅང་གལ་ཆེ་བ་རེད། དེ་ང་ཆ་གི་བོད་གི་རིགས་བོད་གི་མི་མང་མ་ཡིན་པ་གི་ནི་དེང་སང་ངས་ཨ་ནེ་ཡང་འདི་ཟེར་གྱི་ཡོད་རེད། འཛམ་བུ་གླིང་གི་སྟེང་ན་དཔེར་ན་ད་རེས་ཕྱི་རྒྱལ་ད་འདི་ན་ཨ་མི་རི་ཀ་དང་ཁེ་ན་ཌ་དང་ནི་དེ་ནས་འཇར་པན་དང་ནི་འཇར་མན་ལ་སོགས་པའི་རྒྱལ་ཁབ་མང་བོ་ཟིག་དང་ནི་དེང་སང་རྒྱ་གར་སོང་བའི་ད་ཆི་འདྲ་ན་ཆོས་སྦྱང་ག་གི། བོད་གི་བླ་མ་ཐམས་ཅད་དུ་དེ་ནས་ཕྱི་རྒྱལ་ནུབ་ཕྱོགས་དང་ནི་ཨོ་གླིང་ལ་སོགས་པ་ལ་གདན་དྲངས་ཁྱེར་འོང་དང་ཁོང་རྣམ་པ་ཆ་ག་གི་འགྲོ་སོང་རེ་རེ་དུ་དཔེར་ན་ཆུ་ཐང་གཅིག་བྱ་རྒྱུ་ཟིག་ཡིན་ན་ཨ་རིའི་སྒོར་མོ་ད་རེས་གི་མང་བོ་རྒྱ་མཚོ་མང་བོ་དགོས་ནི་རེད། སྔོན་93ལོ་བླ་མ་ཡིད་བཞིན་ནོར་བུ་ཁོ་ན་རྒྱལ་ཁབ་མང་བོ་ཟིག་བྱོན་ནི་རེད། རྒྱལ་ཁབ་མང་བོ་ཟིག་བྱོན་ནི་ཁྱེར་འོང་དུས་དཔེར་ན་ད་ཐེངས་གི་ང་ཆ་གི་འདི་ཉི་མ་བདུན་གི་རིང་གི་ཆོས་ཚོགས་འདི་ཟིག་ཁ་ཆ་ཞོག་ད་ཉིན་རེ་ལ་ད་རེས་ཨ་རི་སྒོར་མོ་མང་བོ་ཟིག་གི་ནས་ནི་ད་འདི་ད་རེས་གི་འཛིན་ཤོག་ཉོ་དགོས་ནི་རེད། དེ་འཛིན་ཤོག་མ་ཉོ་ནི་ཡིན་ན་ད་རེས་གི་ལག་ནི་མ་རེད། ད་ཡིན་ན་ཡང་ནི་ཆོས་ཕྱིར་དུ་ཁོང་རྣམ་པ་ཚོ་ད་རེས་ཧ་ལས་ཀྱི་ད་རེས་དེ་དོ་སྣང་བྱེད་དགོས་ནི་རེད། རེད། ད་ནི་ང་ཆ་ག་བོད་གི་ད་དེ་མོ་གི་ད་རེས་ཆོས་གི་ཕྱིར་དུ་དཀའ་སྤྱད་བྱེད་རྒྱུ་ད་ཆོས་གི་ཕྱིར་དུ་འབད་བརྩོན་བྱེད་རྒྱུ་གི་སྤྲོ་ཡང་མེད་པ་དང་ན་སྙིང་སྟོབས་ཡང་མེད་པ་དང་ན་དགོས་སྣང་ཡང་མི་སྐྱེ་དུས་ད་ཆི་ཟེར་དགོས་རོ། དེ་གི་སྐྱོན་ཆེན་པོ་ཟིག་དེ་གི་ཡག་གི། དེ་ནས་བོད་གི་རིག་གནས་པ་ཕལ་ཆེ་བ་དེ་ཡིན་ན་ད་ཆོས་གི་ནང་དོན་མ་གོ་ནས་སྟབས་ཀ་ནས་ན་དེ་ནས་རང་གི་ད་རེས་རིག་གནས་གི་ཁྱད་ཆོས་རང་གི་ཉམས་མྱོང་མ་སྐྱེས་པ་གཞིར་བཞག་གི་སྟེང་ནས་ད་ཆོས་ལ་ཁ་ཟེར་བ་ཅིག་ཡང་བོད་རང་གི་ནང་ན་ད་ལྟ་འབྱུང་དང་འབྱུང་བཞིན་པ་ཡིན་ནི་རེད། ད་འདི་འབྱུང་རྒྱུའི་རྒྱུ་རྐྱེན་འདི་ཆི་རེད་ཟེར་ན་ཆོས་ལ་སྐྱོན་འཛུགས་ནི་མ་རེད་ཟེར་ནི་རེད། ངས། ཆོས་ཐོག་དངོས་གནས་གི་དེང་སང་ཡིན་ན་འགའ་རེ་གི་ཟེར་ནི་ན་ད་ཆོས་དེ་བསྒྱུར་བཅོས་དགོས་ནི་རེད། དུས་རབས་དང་བསྟུན་དགོས་ནི་རེད་ཟེར། ཆོས་གི་ནང་དོན་དང་ནི་ཆོས་གི་ཚིག་ཆ་ག་ལ་བསྒྱུར་བཅོས་སྤུ་ཙམ་ཡང་དགོས་ནི་མ་རེད། གོ་ག་དཔེར་ན་ད་རེས་ཆོས་གི་ནང་ན་བྱང་ཆུབ་ཀྱི་སེམས་བསྐྱེད་རྒྱུ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཟེར་གི་འདུག་ཀྱང་རེད། ད་འདི་བསྒྱུར་བཅོས་བྱེད་དོ་བདག་གི་ད་རེས་གི་མི་གཅིག་ཀྱང་ན་འཛམ་བུ་གླིང་གི་སྟེང་ན་འབྱུང་ད་སྔ་ཡང་འབྱུང་ནི་མ་རེད། ད་འབྱུང་ཐུབ་ནི་མ་རེད། སངས་རྒྱས་ཆོས་དང་དཀོན་མཆོག་ཟེར་གྱི་ཁ་སང་ད་རེས་དཀོན་མཆོག་གསུམ་གྱི་ནང་དོན་དུ་བཤད་རྒྱུ་བོ་དེ་ད་རེས་ཡོན་ཏན་ཐམས་ཅད་ཀྱི་ཕུལ་དུ་ཕྱིན་པ་ཡོན་ཏན་ཡོད་ཟེར་ཡོད་ནི་རེད། ད་དེ་བསྒྱུར་བཅོས་དགོས་གི་ཟེར་བདག་ཟིག་ཡོད་ནི་མ་རེད། སངས་རྒྱས་ད་རེས་ཀྱི་ཡོན་ཏན་མ་ཁི་ཟེར་བདག་ཟིག་དེང་སང་ཟེར་དོ་གོ་ནི་མ་རེད། དེ་མ་ཡིན་པ་གི་ཆོས་གི་སྙིང་དོན་ངོ་མ་དེ་ན། དཔེར་ན་དེ་གི་མདོ་གི་སྐབས་ན་ར་ན་འདུས་བྱས་ཐམས་ཅད་མི་རྟག་པ་གོ་ཟེར་བ་རེད། འདུས་བྱས་ཐམས་ཅད་ཚོར་བ་ཐམས་ཅད་སྡུག་བསྔལ་བ་གོ། དེ་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་འདས་པ་ཞི་བ་གོ་ཟེར། བཀར་བཏགས་ལྟ་བ་བཀར་བཏགས་གི་ཕྱག་རྒྱ་བཞི་ཟེར་གི་འདུག་གི་དེ་ཆོས་གི་སྙིང་དོན་ཡིན་རེད། ད་དེ་ཆོས་གི་སྙིང་དོན་འདི་ད་རེས་བསྒྱུར་བཅོས་དགོས་ནི་རེད་ཟེར་ན། བསྒྱུར་བཅོས་བྱེད་ཐུབ་དག་ས་གཅིག་ཡོད་ནི་མ་རེད། ད་དགོས་དགོས་ནི་མ་རེད། དངོས་གནས་གི་ཡིན་ནི་རེད། ངོ་མ་གི་རིག་པ་གི་བརྟག་ཞིང་དཔྱད་དེ་ཁྱེར་འོང་དུས་ང་ཅག་གི་ཁ་རྩ་དེ་རིང་གི་ཚོར་བ་རང་གི་ད་རེས་གི་ཅིག་ལུས་དང་སེམས་གི་ཚོར་བ་ཐམས་ཅད་དག་གནས་སྐབས་སུ་བདེ་བ་ལྟར་དུ་སྣང་ན་ར་དོན་གི་སྡུག་བསྔལ་གསུམ་གི་རང་བཞིན་ལས་མ་འདས་པ་ཟིག་དེ་ཡིན་ནོ་དེ་ད་རེས་གི་ཉམས་མྱོང་གི་ཡང་གྲུབ་ནི་རེད། རིག་པ་གི་ཡང་གྲུབ་ནི་རེད། འདུས་བྱས་ཀྱི་ཆོས་ཐམས་ཅད་ཡོད་དོ་ཅོག་དེ་ཐམས་ཅད་བོ་དེ་ནི་སྐད་ཅིག་སྐད་ཅིག་དང་ནི་དེ་གི་སྐད་ཅིག་རེ་རེ་བཞིན་དུ་མི་རྟག་པ་ཡིན་རྒྱུ་དེ་ཡང་ནི་ད་རེས་གི་གྲུབ་ནི་རེད། དེ་བསྒྱུར་བཅོས་བྱེད་ཐུབ་དག་ཟིག་ནི་མ་རེད། དེ་བཞིན་དུ་ད་རེས་ཆོས་ཐམས་ཅད་སྟོང་བ་ཡིན་པ་དང་བདག་མེད་པ་ཡིན་པ་དང་ནམ་ཞིག་གི་གནས་སྐབས་ནི་མྱ་ངན་ལས་འདས་པ་དང་ཞི་བ་ཡིན་པ་དང་ཚང་མས་ཡང་ནི་ད་རེས་གི་དེ་ངོ་མ་གི་ཉམས་མྱོང་གི་སྐྱེ་རྒྱུ་ཡོད་ནི་རེད། ད་དེ་ནས་བཟུང་སྟེ་དེང་སང་འགའ་རེ་གི་ཟེར་ན་ད་རེས་གི་གསར་བརྗེ་བ་ཡིན་དགོས་ཟེར། བསྒྱུར་བཅོས་པ་ཡིན་དགོས། ད་བསྒྱུར་བཅོས་མ་བྱེད་ཀྱི་ཅན་ཟིག་ཡིན་ན་མི་རིགས་རང་ད་རེས་སྔོན་ཐོན་ཡོད་ནི་མ་རེད། ནང་པ་སངས་རྒྱས་པའི་ད་རེས་ཀྱི་ཆོས་ལུགས་ཡང་བསྒྱུར་བཅོས་དགོས་ནི་རེད་ཟེར། ད་དེ་སྔོན་ང་ཅག་གི་ད་རེས་ཀྱི་ས་ཁུལ་གི་ནས་ནི་ཅིག་ལས་བྱེད་པ་ད་ཅིག་རྫོང་དཔོན་འདྲ་ཡར་མར་གི་དེ་མོ་ཞིག་གི་རྒྱུན་དུ་ང་ཅག་གི་རང་ཁུལ་གི་ཅ་ན་མཐོང་སྐད་ཆ་བཤད་དེ་དེ་མོ་ཟེར་ག་ད་ཁྱེད་ཅག་གི་ནང་པ་སངས་རྒྱས་པའི་ཆོས་དེ་ར་ནི་མུ་མཐུད་ནས་བསྒྱུར་བཅོས་དགོས་གི་མ་གཏོགས་ཟེར་མིན་ནི་དུས་རབས་ཀྱི་རྗེས་སུ་ལྷག་འགྱོ་ནི་རེད་ཟེར། ད་དུས་རབས་ཀྱི་རྗེས་སུ་ལྷག་རྒྱུ་བོ་དེ་ཆི་ཟིག་རེད་ཟེར་ན། ཆོས་ཀྱི་སྒྲུབ་སྟངས་ཀྱི་ཐད་ད་ཡིན་ན་ཅིག་དུས་རབས་དང་བསྟུན་ན་ཡང་མི་ཆོག་རྒྱུ་ནི་མ་རེད། དཔེར་ན་གནའ་ད་རེས་ཀྱི་ད་ལོ་བརྒྱ་ཕྲག་གི་སྔོན་ཡན་མིན་ན། དེ་ནས་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་རྫ་དཔལ་སྤྲུལ་རིན་པོ་ཆེ་ཚང་གི་དཔལ་སྤྲུལ་སྔོན་འགྲོ་ཀུན་བཟང་བླ་མའི་ཞལ་ལུང་ད་རེས་གསུང་བ་གནས་སྐབས་ན། ད་དེའི་ནང་དུ་ན་ཕལ་ཆེ་བ་དེ་རྫ་ཆུ་ཁ་གི་ལུགས་སྲོལ་གི་ནས་ན། དཔེར་ན་ད་རེས་ཀྱི་འབྲོག་པ་ཐམས་ཅད་ཀྱི་ལུག་ཆི་རེ་བཤའ་ནི་རེད། ལུག་ཆི་རེ་འབའ་ནི་རེད་ཟེར་ད་ནི་མང་བོ་དེ་མོ་གསུང་བ་ནི་རེད། ད་ལྟ་དེང་སང་གི་ནས་ནི་གྲོང་ཁྱེར་གི་མི་ཐམས་ཅད་ད་དེའི་གནའ་རབས་དུ་ཁྲིད་ནི་རེད་ཟེར་ན། དེ་ཕལ་ཆེ་བ་ཟིག་གི་གོ་བ་ལག་དཀའ་མོ་རེད་ཟེར་ནི་རེད། རེད། ད་དེང་སང་གི་དུས་རབས་ད་ལྟ་ནས་ཁྱེར་འོང་དེ་ལྟ་བུའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་ང་ཅག་གི་དེང་སང་གི་ཞིང་པ་དང་ནི་དེང་སང་གི་ད་རེས་གི་འདི་ན་ཁེ་ལས་པ་དང་དེང་སང་གི་རིག་གནས་པ་ཐམས་ཅད་གི་རང་རང་གི་འཚོ་བའི་ཁྲོད་ར་དེ་གི་དཔེ་བཞག་གི་ཁྱེར་འོང་ན་དེ་ཉན་ནི་རེད། དེ་ནས་བཟུང་སྟེ་ཆོས་དེ་དུས་རབས་ད་ནི་ད་སྒྲུབ་སྟངས་ཀྱི་སྒོ་གི་ཡིན་ན་དུས་རབས་ད་བསྟུན་རྒྱུ་ཡང་ནི་འགའ་རེ་ཟིག་ཡོད་ནི་རེད། ད་ཆོས་ཀྱི་ནང་དོན་དང་ཆོས་ཀྱི་ཚིག་ཐམས་ཅད་དུ་ང་ཅག་གི་བསྒྱུར་བཅོས་བྱེད་ཐུབ་ཡང་ཐུབ་ནི་མ་རེད། ད་བའི་སྐོར་གོ་བར་གོ་ནི་མ་རེད། ངས་ཁ་སང་ཟེར་རྒྱུ་བོ་རེད། ད་ལོ་2500་གི་ནང་གི་དེ་བཞག་བཞག་པའི་དེ་གི་གསུང་འདི་ད་དུམ་པ་108་ད་རེད། ཁྱེད་རྣམ་པ་ཁ་སང་ཁ་ཉིན་པར་གཟིགས་ཡོད་ཀྱི་ར། དེ་ནས་བཀའ་འགྱུར་ར་དེ་མོ་ཟིག་ཡོད་ནི་རེད། ད་བཀའ་འགྱུར་ར་དེ་མོ་ཟིག་ཡོད་ནས་བཟུང་སྟེ་རེ་རེ་བཞིན་དུ་ནི་དེ་གི་འདི་རེ་རེ་བཞིན་དུ་ངི་ཆ་གི་ཞིབ་འཇུག་བྱེད་ཁ་ཆེ། ཞིབ་འཇུག་བྱེད་ཁ་ཆེ་ད་ནི་ད་རང་གི་ད་རེས་དེའི་ནང་དོན་དུ་གོ་སོང་ནས་བཟུང་སྟེ་རྗེས་མའི་གནས་སྐབས་ན་ངོ་མ་གི་ཁྱད་ཆོས་ཡོད་ཚུལ་བསམ་རྒྱུ་ཟིག་ཏུ་རང་ང་ད་རེས་གི་གོ་བ་སྐྱེ་གི་ཡོད་ནི་རེད། ད་ཇི་སྲིད་མ་གོ་གི་རང་ང་ཅིག་འདི་ཆི་ཡིན་གང་ཡིན་བསམ་གི་འདུག་ཀྱི་དོགས་པ་ཟིག་དེ་ད་རེས་ཡོད་སྲིད་ཀྱི་རེད། ད་དོགས་པ་དེ་ད་རེས་ཡང་དག་པ་ཡིན་ནི་མ་རེད། དེ་ཡིན་དུས་གནའ་སྔོན་མ་འདི་དོག་འདི་སི་པན་ཡ་རྒྱལ་ཁབ་ཀྱི་ནས་ནི་མཁས་པ་ཟིག་གི་ད་དེ་བཞིན་གཤེགས་པའི་གསུང་འདི་ཡང་དག་པ་ཡིན་གྱི་མ་རེད། ད་རེས་ཁོ་འདི་དེ་ཆི་ཟེར་དགོས་འགྲོ། ད་འདི་བརྟག་དཔྱད་ཞིབ་མོ་ཟིག་ཁྱེར་འོང་ད་ནི་དེ་ནས་ད་རེས་འདི་དགག་པ་གཏོང་དགོས་གི་བསམ་མེད། ད་ནི་དེ་རྒྱ་གར་ར་སོང་བས་དེ་གི་སློབ་དཔོན་བསྟེན་ནས་ད་ནི་ད་རེས་ཆོས་ཞིབ་འཇུག་ཡིན་ནི་རེད། ཆོས་ཞིབ་འཇུག་ཡིན་རྗེས་མའི་གནས་སྐབས་ན་ཁིར་ག་ངེས་ཤེས་སྐྱེས་སོང་རེད། ད་ངོ་མ་དེ་བཞིན་གཤེགས་པའི་གསུང་འདི་ཡག་པ་ཟིག་འདུག་བསམ་མེད། རྒྱལ་བའི་བཀའ་འགྱུར་འདི་ད་རེས་སི་པན་ཡ་ཁོང་གི་སྐད་ཡིག་ག་ད་རེས་བསྒྱུར་ནི་རེད། དེ་ཁོང་གི་ད་རེས་སྣེ་གཅིག་གི་ནི་སྐད་ཡིག་ག་བསྒྱུར་ནི་རེད། དེ་ཡ་བ་ཟིག་དེ་ཡོད་ན་འབྲུག་ཡུལ་ན། འབྲུག་ཡུལ་ན་ཡང་ཨ་མི་རི་ཀ་གི་མྱི་མགོ་དམར་པོ་ཅན་མྱིག་སྔོན་པོ་ཅན་གི་དེ་མོ་མྱི་དགའ་པོ་ཟིག་ཡོད་ནི་རེད། ད་དེའི་ལོ་12་གི་རིང་ང་ད་རེས་གི་ནུབ་ཕྱོགས་གི་རིག་གནས་ཐམས་ཅད་ད་ཞིབ་འཇུག་ཡིན། དེའི་རྗེས་མའི་གནས་སྐབས་ན་བོད་གི་ད་རེས་གི་སྔགས་གི་སྐོར་དུ་ད་ནི་ནང་ཆོས་གི་སྐོར་དུ་ཆམ་ཆམ་དགག་པ་གཏོང་བསམ་མེད། དང་པོ་སྔོན་ན་གོང་འབྲུག་ཡུལ་ལ་ཡོང་བླ་མ་འགའ་ཞིག་བསྟེན་ནས་ད་ནི་དེའི་ཟུར་གི་སློབ་སྦྱོང་ཡིན། དེའི་རྗེས་མའི་གནས་སྐབས་ན་ད་ཁོ་དགག་པ་གཏོང་ནི་ཡིན་ཟེར་ཡི་ད་ནི་ད་ལོ་6་ག་བསྡད་ནི་རེད་ཟེར། ལོ་12་བསྡད་ནི་རེད་ཟེར་ཁྲུ་ཟིག་ག་གི་ད་གང་བསྡད་ནི་མི་ཤེས། ད་ལོ་6་ག་བསྡད་དེ་རྗེས་མའི་གནས་སྐབས་ན་ད་ད་རེས་དུས་མགོན་མཁྱེན་བརྩེ་རིན་པོ་ཆེ་ལ་སོགས་པ་ད་རེས་དེ་ཁོའི་བླ་མ་ཡང་བསྟེན་ན་ངོ་མའི་གནའ་ད་རེས་ཁོའི་ལས་ལུགས་དེ་གི་ཉན་མེད་གི། ད་ཁོ་སྔོན་ན་གོང་དེ་དགག་པ་གཏོང་བསམ་ནས་ད་རྗེས་མའི་གནས་སྐབས་ན་ཁོ་ང་རིག་རེ་རེ་བཞིན་དུ་སློབ་སྦྱོང་བྱས་ཁྱེར་འོང་དེ་ད་ཁོ་དགག་པ་གཏོང་དོན་ནི་མི་དགོས། ཁོ་ད་རེས་གི་ཕན་པ་རྒྱ་ཆེན་པོ་ཟིག་ཡོང་། ད་ད་ཕྱིན་ཆད་གི་ནི་ཁོ་དངོས་སུ་གི་ནི་ད་རེས་ནང་པ་སངས་རྒྱས་པའི་གྲལ་དུ་ཞུགས་ནས་ད་ནི་ཆོས་སློབ་སྦྱོང་བྱས་ནི་ཡིན་ཟེར་ནི་རེད། ད་དེ་དང་འདྲ་བ་གི་ལོ་རྒྱུས་སྟེང་ན་ལོ་རྒྱུས་གྲངས་མེད་པ་ཟིག་ཡོད་ནི་རེད། རྒྱ་གར་གི་སློབ་དཔོན་རྟ་དབྱངས་ཟེར་གྱི་འདྲ་འདྲ། དེ་བཞིན་དུ་སློབ་དཔོན་ད་རེས་གི་སྔོན་ན་གོང་ཆོས་ཀྱི་གྲགས་པ་ཡང་ནི་ད་རེས་ཕྱི་རོལ་པ་ཡིན་ཟེར་གྱི་མང་བོ་དེ་མོ་ཡོད་ནི་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཚང་མས་ཡང་ན་རང་རང་སོ་སོ་བ་དེ་གི་དམ་པའི་ཆོས་འདི་ད་རེས་གི་ཉམས་སུ་ལེན་རྒྱུ་དེ་ཧ་ལས་ཀྱི་གལ་ཆེ་བོ་རེད་ཟེར། ད་ལྟ་གལ་ཆེ་རྒྱུ་ད་རེས་ངས་ཟེར་རྒྱུ་རེད། གཙོ་བོ་དེ་ད་རེས་བོད་གི་ཡིན་ན་ར་ན་ཆོས་དེ་དང་རིག་གནས་དེ་གཉིས་ཀ་འབྲལ་ཐབས་མེད་པ། དཔེར་ན་མེ་དང་མེ་གི་ཚ་བ་བཞིན་ད་ན་ཆུ་དང་ཆུའི་ད་རེས་གཤེར་བ་བཞིན་དུ་ཡིན། དེང་སང་ལ་ལ་ཟིག་གི་ནི་རིག་གནས་དར་སྤེལ་ཁྱེར་འོང་ད་ཆོས་ལ་ངོ་རྒོལ་དྲག་གི་དེ་ཁུར་གི་ད་རེས་གི་བོད་གི་ནང་ཆོས་དང་བོད་གི་རིག་གནས་གཉིས་གི་ངོ་བོ་མ་ཤེས་པ་རེད་ཟེར། ད་དེར་བརྟེན་ནས་ཁྱེར་འོང་ང་ཅག་གི་བོད་པ་ཡིན་ནས་བཟུང་སྟེ་བོད་གི་ད་རེས་གི་སྐད་གཙང་མ་རྒྱག་རྒྱུ་ད་ཡི་གེ་ཡག་པ་ཟིག་ཏུ་ཤེས་རྒྱུ་དེ་དངོས་གནས་གི་ད་རེས་གལ་ཆེ་གི། ཁྱེད་རྣམ་པ་ཚོ་འདིའི་ནང་ན་ད་སྔ་ཡང་ན་རྒྱུ་རྐྱེན་མང་བོ་ཟིག་བརྟེན་ནས་ད་ནི་ད་སློབ་མ་ཉུང་ཤས་ཟིག་གི་ཅིག་རང་གི་སྐད་རྒྱག་དགོས་ན་ཅིག་དཀའ་མོ་མོ་འདྲ་འདྲ། ད་གཞན་གི་སི་ར་བཟླས་ནས་ཡིན་ན་ཅིག་གོ་གོ་ནི་རེད། ད་གོ་ན་ཡང་ད་ཅིག་ཧ་ར་ཟེར་དགོས་ན་ད་རེས་ཟེར་མ་ཤེས་པ་དེ་མོ་རེད། འགའ་རེ་ཡིན་ན་ད་སི་ར་ད་རེས་ཟེར་དགོས་ནི་ཡིན་ན་ར་ནི་ཟེར་ཡང་ད་རེས་གི་ཅི་གོ་སི་ར་བཟླས་ནོ་དེ་སྐད་ཡང་མ་གོ་གོ་ནི་འདྲ་དེ་མོ་ཡང་ད་རེས་ཡོད་ནི་རེད། ད་དེ་དག་ཚོ་ཐམས་ཅད་ཁ་རྩང་ཟེར་ན་རང་ང་སྙིང་སྟོབས་ཡོད་ན་རང་ང་ད་རེས་གི་ངོ་མ་གི་ཅིག་བརྩོན་འགྲུས་ཡོད་ཀྱི་ཅན་ཟིག་ཡིན་ན་ཕལ་ཆེར་ད་རེས་སློབ་སྦྱོང་བྱས་ན་ད་རུང་ལོ་ཆུང་རེད། ངས་བལྟས་ན་ད་རེས་གི་རང་གི་བོད་ཡིག་ཙམ་ཟིག་ད་རེས་ཤེས་ཐུབ་ཀྱི་རེད་བསམ་གི། དེང་སང་ཆི་གི་འདི་ན་དབྱར་དང་དགུན་ཆ་ག་དེ་དགེ་རྒན་ངག་གི་ཁྱེར་ཡོང་བ་ད་ན་དེ་གི་ལོ་70་བ་དང་60་བ་ཆ་ག་བོད་ཡིག་བསླབས་ན་ར་ནི་ཟླ་གཉིས་ཙམ་རེ་གི་བཟང་སྤྱོད་ཡག་ཡི་དོན་ནས་བུད་འགྱོ་གི། ཁོ་ག་ན་ནག་གཞི་ནང་ཆ་གི་དེ་འོན་འདྲ། གསེར་རྟ་ན་དེང་སང་དེ་འོན་འདྲ། བན་དེ་ཆ་གི་རང་རང་གི་རང་གྲོ་རང་རྩིས་མི་ཁྱེར་འོང་མི་མང་གི་ཁྲོད་ད་མར་སོང་བ་ད་ནི་ཡི་གེ་རྩོད་དགོས་ནི་རེད། རེད། ད་ཁྱེད་རྣམ་པ་ད་རེས་གི་དགེ་རྒན་ཚོ་ཡིན་ན་འདྲ། ཁྱེད་རྣམ་པ་ད་རེས་གི་འདི་ན་བོད་གི་ད་རེས་གི་ཤེས་ཡོན་པ་ཡིན་ཟེར་ཁྱེར་འོང་སློབ་གྲྭ་སོ་སོ་གི་ནང་གི་སློབ་འབྲིང་སློབ་ཆེན་མཐོ་འབྲིང་ཆ་གི་ནང་གི་ཡོང་ངེ་ད་ཡོང་ནི་ཆ་ག་དེ་ལྟ་བུའི་ལྷག་བསམ་ཡག་གི། ངས་བལྟས་ནས་ན་ད་རེས་ཕལ་ཆེ་བ་དེ་དེ་ལྟ་བུའི་ད་རེས་བོད་ཀྱི་སྐད་དང་བོད་ཀྱི་རིག་གནས་ཐུན་མོང་མ་ཡིན་པ་འདི་གཞན་ལ་ད་རེས་དར་སྤེལ་བྱེད་རྒྱུ་བོ་གི་ལྷག་བསམ་འདི་ཅིག་ཁི་ཅིག་དཀོན་སེ་སེ་ཟིག་རེད། ཁ་དུ་ཡག་པ་ཡོད་རེད། ཁྱད་པར་དུ་ཡང་སློབ་གྲྭ་ཆེན་པོ་དང་འདི་མོ་ཅང་འབྲིང་ནོ་དེ་ཅིག་ཁ་དུ་ཡག་པ་ད་རེས་བཤད་ཤེས་ཡ་ཤེས་ནི་རེད། ཅིག་བཤད་ནོ་ཅིག་མི་བདེན་གི་བསམ་གྱི་འདྲ་འདྲ་འགྲིག་འགྲིག་མང་བོ་ཟེར་ནི་རེད། ད་དོན་གི་སྟེང་གི་དངོས་གནས་གི་ནས་ནི་མྱི་རེ་ནི་སོ་སོའི་ཐད་གི་ནས་ནི་ཨོ་ད་ངས་ཐ་ན་མྱི་གཅིག་ག་ཕན་ཐོགས་སོང་ན་ར་ནི་ངས་བྱ་བ་ཟིག་སྒྲུབ་བསམ་གྱི། དཔེར་ན་ཁྱོད་རང་ཡུལ་ར་སོང་ནས་ན་རང་ཡུལ་ན་ད་ད་རེས་ཉི་མ་10་གི་རིང་ང་དེ་མ་ལེན་གྱི་ཟིན་ན་ཉི་མ་10་གི་རིང་དེ་མཐའ་ཁ་ན་མི་མདའ་10་ཡོད་ན་མི་10་བོ་དེ་ངས་ཡི་གེ་ཟིག་བརྩམས་ནས་ན་མྱི་10་གི་རྨོངས་པ་དེ་སེལ་འགྱོ་བསམ་རྒྱུ་བོ་དེ་ཁ་ཙམ་ཟིག་གི་བྱ་ནི་རེད་ནི་མ་རེད། བྱ་བ་གང་དང་གང་ཡིན་ན་ར་ན་ཁྱོད་ཧུར་ཐག་གི་བྱ་བ་དེ་བསྒྲུབས་ནས་ན་དེ་གྲུབ་འབྲས་ཟིག་ཐོབ་ནི་རེད་མ་གཏོགས་ཟེར་མིན་ན་ད་ཁ་གི་སྐྱིད་པོ་ཟིག་བྱ་གི་དང་ནི་དེང་སང་གང་དང་གང་ཡིན་ན་ད་རེས་འགྲུབ་རྒྱུ་དེ་དཀའ་མོ་ཡིན་ནི་རེད། དེ་ཡིན་དུས། ངས་བལྟས་ན་གཅིག་ཏུ་ད་རེས་ཁ་རྩང་དེ་རིང་ང་ཆ་གི་མྱུར་སྐྱོབ་དགོས་པ་ཟིག་བོད་ཀྱི་ད་རེས་སྐད་དང་ཡི་གེ་གཉིས་ཀ་རེད། ད་འདི་ན་རྒྱལ་ཁ་རོང་བཞི་གི་ཁྱེད་རྣམ་པ་གི་ཕ་དང་མ་ལ་ཞུས་པ་ང་ཡང་ནི་རྒྱུན་དུ་དེ་རྣམ་པ་སྐད་ཆ་བཤད་ནི་རེད། ང་ཆ་ག་ར་ལ་ལ་ད་ཕ་ཡུལ་གཅིག་པ་རེད། ད་གཅིག་བཤད་དེ་ཁྱེད་རང་དེ་ངོ་མ་གི་ཅང་ཆི་བཅུག་འདི་བཅུག་མེད་ཀྱི་འོག་སོང་ཚར་ནི་རེད། ད་ང་ཁ་ཁྱིམ་མ་སོང་བས་ད་电话ཟིག་接ཡིས་ད་ནི་དེའི་འཕྲོ་གི་ད་རེས་གི་ཁྲེན་ཅན་ཅུས་གི་ནང་ང་སོང་བས་ད་ནི་银行གི་ནང་གི་ཁ་ད་ཧ་རི་ཟིག་བཞིན་ནས་ད། ཧ་རི་སི་ར་ཆ་གི་ཉག་ག་ཉོག་ག་ཁྱེར་འོང་དེ་ཨ་ཡོ་ཟིག་ག་ན་ཟིག་ག་ཅང་ཁ་ཚང་གི་དེ་མོ་ཉག་ག་ཉོག་ག་བཤད་གོ་ནི་རེད། ཅང་ཨ་ཙི་ཨ་ཙི་ཟིག་གོ་ཅིག་ཆ་ག་ཅིག་ཉེར་སྣང་རེ་སྐྱེ་ནི་རེད། ད་དེང་སང་ཡིན་ན་ཅིག་བོད་པ་ཡིན་ན་བོད་སྐད་གཙང་མ་རྒྱག་ནི་ད་ནི་རྒྱ་ཡིན་ན་ད་རེས་རྒྱ་སྐད་རང་རང་སོ་སོ་སྐད་རྒྱག་ནི་ངོ་མ་རྒྱ་ལ་ལ་གི་དེ་ཟེ་ཁྱེར་འོང་གི། ང་ཆ་གི་ཟེ་ནི་ན་ད་ང་ཆ་གི་བོད་པ་གི་ནང་ན་བོད་སྐད་མི་ཤེས་ནི་ཡོད་ནི་རེད་ཟེ། ངོ་མ་སྲིད་ནི་རེད། སྲིད་ཀྱི་མ་རེད། ཁོང་ཆ་གི་རྒྱ་གི་ནང་ན་ཡིན་ན་རྒྱ་སྐད་ད་རེས་གི་མི་ཤེས་ད་ནི་དེའི་སྟེང་ང་ད་རེས་བོད་སྐད་ཨ་ཏག་ཏག་སྐྱོར་སྟོན་དེ་མོ་ཟིག་ལ་ཡོད་ནི་མ་རེད། བོད་སྐད་ཁི་ཅི་རེད་ལོབ་ལོབ་དག་ཡོད་ནི་རེད། ད་ནི་རང་གི་སྐད་མི་ཤེས་དག་ཟིག་དེ་ཡོད་ནི་མ་རེད་ཟེ་ནི། ངོ་མ་ད་དེ་ཡིན་དགོས་ནི་རེད། དེང་སང་ད་རུང་འགའ་རེ་གི་ཡིན་ན་ཆི་རེད་ཟེར་ནི་ན་ད་རེས་རང་གི་ད་གི་བོད་པ་ཆ་གི་དེ་ནི་བོད་པ་ཆ་གི་ལས་བྱེད་པ་འགའ་རེ་ཚོ་ཡིན་ན་ད་ཚོགས་འདུ་འཚོགས་ནི་ར། ད་ཚོགས་འདུ་འཚོགས་ནི་ཡིན་པ་བཤད་ན་ངའི་ཕ་མ་ཆ་ག་བོད་རེད། རེད། ད་ནི་ངས་རྒྱ་སྐད་གི་ད་རེས་མར་སྐད་ཆ་བཤད་དེ་ཁྱེར་འོང་དེ་འཕྲོ་ཡང་སྐད་སྒྱུར་དེ་ད་རེས་བོད་པ་ཟིག་འཇོག་དགོས་ནི་རེད། བོད་པ་ལ་བོད་པ་གི་ད་རེས་སྐད་སྒྱུར་དགོས་ནི་རེད། དེ་བོད་པ་ལ་བོད་པ་གི་སྐད་སྒྱུར་རེད་དེ། དེ་སྐད་སྒྱུར་དེ་གི་ཡང་ནི་ཅིག་ཡག་པ་ཟིག་ད་རེས་བསྒྱུར་ཤེས་ནི་མ་རེད། དེ་ཡང་ད་རེས་གི་གཞན་ན་འབྲི་སྦྱོར་འབྲི་སྦྱོར་གི་མར་བསྒྱུར་འགྱོ་དགོས་ནི་རེད། ད་དེང་སང་གཅིག་ཏུ་ད་རེས་གི་ལས་བྱེད་པ་ཐམས་ཅད་ཀྱི་ཡང་ན་ར་ན་ཧ་ཅང་ད་རེས་ངི་ཆ་གི་བལྟས་ནས་ན་ཅིག་སྐྱོ་བའི་ཉམས་ཅན་འདྲ་ཟིག་ཡིན་ནི་རེད། ད་ཁོང་རིགས་རྣམ་པ་ཆ་གི་ཡིན་ན་ད་ལྟ་ད་རེས་ཧ་ལས་ཀྱི་གཟི་བརྗིད་ད་ནི་སྔོན་ཐོན་ད་ནི་ད་ཅིག་རང་གི་ཡང་ན་ཅིག་ཐུན་མོང་མ་ཡིན་པའི་ཅིག་ཁྱད་ཆོས་ཟིག་ག་ད་རེས་བཞག་གི་ཁྱེར་འོང་ད་ནི་དེ་མོ་ཡང་དེང་སང་མང་ཟིག་ཡོད་ནི་རེད། དེ་ཡིན་དུས་རྣམ་པ་ཚོ་ཡིན་ན་དེ་གི་ཚང་མ་གི་ད་ང་ཆ་གི་སྐད་དང་ཡི་གེ་ཟེར་གི་འདུག་རྒྱུ་དེ་རིམ་གྱིས་རིམ་གྱིས་རིམ་གྱིས་ཡ་ར་ད་རེས་གི་རང་སྐད་གཙང་མ་ཟིག་ཏུ་རྒྱག་ཤེས་རྒྱུ་དེ་དངོས་གནས་དྲང་གནས་གི་ད་རེས་གལ་ཆེ་གི་མ་གཏོགས་ཟེར་མིན། འཛམ་བུ་གླིང་ད་ག་ན་གང་སོང་ནས་ཡིན་ན་ར་ནི་རང་སྐད་མི་ཤེས་ཁྱེར་འོང་ཕ་སྐད་མི་ཤེས། དེ་མ་ཡིན་པ་གི་ནི་སྐད་རིགས་གཞན་དང་གཞན་ན་ཤེས་ཀྱི་གཞན་ཟིག་ཡིན་ན་དེ་ཁྱད་ཆོས་ལ་འཇོག་གོ་ནི་མ་རེད། དེང་སང་འོ་ན་ད་རེས་གི་ཨ་མི་རི་ཀ་དང་ནི་དབྱིན་ཇི་ལ་སོགས་པ་ན་བོད་གི་ན་གཞོན་ཐམས་ཅད་གི་ཡང་ན་སྐད་རིགས་མང་བོ་ཤེས་ག་གི། འཇར་མན་གི་སྐད་ཤེས་གི། འཇར་པན་གི་སྐད་ཤེས་གི། དབྱིན་ཇི་གི་སྐད་ཤེས་གི། ད་འདིར་རྒྱ་གར་དང་ནེ་པ་ལ་ཆ་གི་དེ་མོ་ད་སྐད་མང་བོ་ཤེས་ནི་ད་རྩི་རྩི་གྲངས་མེད་ཡོང་རེད། རེད། ད་ནི་རང་གི་སྐད་ཡིག་ཁྱེར་འོང་དུས་ཚང་མ་གི་རང་སྐད་ཡག་རྒྱག་ཤེས་རེད། ད་ཧ་ནི་ལྷ་ས་འདྲ་ནམ་མཚོ་སྔོན་འདྲ་འདྲ་འདི་ཚོ་ཡིན་ན་ཁི་ཅིག་ཟིག་དྲག་རེད། ད་འདི་ང་ཆ་གི་ཁམས་པ་གི་ཕྱོགས་གི་ཁྱད་པར་དུ་ཡང་ནི་ད་འདི་ན་རྫོང་ཐོག་ད་ནི་གྲོང་ནང་འདྲ་འདྲ་འདི་ཆ་གི་ད་རེས་གི་སྐད་ཆ་བཤད་ནོ་ད་ཤེས་གི་ད་རེས་གི་ད་ཉན་རྒྱུ་ཡོང་ནི་མ་རེད། དཔེར་ན་རྒྱ་སྐད་ངོ་མ་གོ་ནི་ཟིག་གི་ཞིག་ཉན་ནི་ན་ན་ད་འདི་ད་རེས་བོད་སྐད་མང་ཟིག་ཧྲ་ལ་ཧྲེ་ལ་ཆི་ཟིག་ཟེར་བ་གི་བསམ་ནི་འདུག་གི། རྒྱ་སྐད་ཡག་གཙང་མ་གི་ཤེས་ནི་མ་རེད། ཚང་མ་འདི་ནི་ད་འདི་སི་ཁྲོན་གི་རྒྱ་སྐད་བཙོག་པ་མ་ད། སི་ཁྲོན་གི་རྒྱ་སྐད་དེ་ཡང་ནི་ཅིག་ཧ་ར་མགོ་རྔ་ཚང་ནི་ཟིག་ཆ་འགྲིག་ནི་ཟིག་རྒྱག་སྟངས་ཤེས་ནི་ན་ད་ཧ་ལས་སྐྱིད་པ་རེད། ད་ནི་དེ་ཡང་ད་རེས་གི་ཤེས་གོ་ནི་མ་རེད། ད་རྒྱ་ཐུག་གི་ཁྱེར་འོང་དུས་བོད་སྐད་བཤད་ནི་རེད། བོད་ད་ཐུག་གི་ཁྱེར་འོང་དུས་རྒྱ་སྐད་བཤད་ནི་རེད། དེ་ནས་ཁྱེར་འོང་དུས་ཤི་གི་ད་རེས་གི་རྒྱ་གི་ཟེར་ན་དེ་འདི་དོ་ད་རེས་གི་གཏམ་དཔེ་ཟིག་འདྲ་པོ་ལིན་པོ་ལེ་ཟེར་ནི་ར། དེ་ཅང་ང་ཆ་གི་ན་ཕོ་མིན་མོ་མིན་ར་མིན་ལུག་མིན་དེ་མོ་ཟེར་ནི་ར། ད་དེ་མོ་ཟིག་གི་ནས་ནི་མི་ཚེ་ཟད་འགྱོ་ནི་རེད། ད་འགའ་རེ་འགའ་རེ་ད་ཅིག་ང་ཆ་གི་ད་རེས་ལོ་ཚོད་འདྲ་འདྲ་ད་འདི་མོ་ཆ་ག་ད་གསར་གི་དངོས་སུ་གི་ནས་ཐ་སྙད་གསར་བ་ད་ནི་མིང་ཚིག་གསར་བ་བཅོས་དགོས་ནི་ན་ངས་བལྟས་ན་དཀའ་ལས་ཁག་པོ་ཡོད་རྒྱུ་རེད། ད་ཡིན་ན་ཡང་ན་རིམ་གྱིས་རིམ་གྱིས་དེ་དག་གི་ཡང་ན་རང་གི་སྐད་མི་ཤེས་གི་ཡོད་ནོ་བོ་དེ་ངོ་ཚ་ཐབས་ནི་ཟིག་ད་ན། དེ་ དག་རྣམས་ལའང་ནི་ཁྱེད་རྣམ་པས་སྐྱོན་བརྗོད་ཐུབ་པ་ཟེར་དགོས་ཀྱི་རེད་བསམ་གི། འགའ་རེ་དེ་སློབ་གྲྭ་ཆེ་བོ་དང་ནི་འདི་མོ་ཆ་གི་ནང་ཐོན་ནས་ཁྱེར་འོང་དེ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ཡག་པ་ཆ་ག་ལ་སྐྱོན་བརྗོད་ཡེད་ནི་རེད། མ་ཎི་འདོན་རྒྱུ་དང་ཇོ་དར་ཕྱར་རྒྱུ་དང་ནི་དཀྲོག་གླུ་ཡེད་རྒྱུ། ད་དེ་མ་ཡིན་པ་གི་ནི་སྐོར་ར་བྱེད་རྒྱུ། འཁོར་ལོ་སྐོར་རྒྱུ། དེ་ལ་སོགས་པ་གི་བོད་ད་དངོས་གནས་གི་ཆོས་དང་འབྲེལ་བ་གི་ནི་ཐུན་མོང་མ་ཡིན་པའི་སྙིང་རྗེ་དང་ལྷག་བསམ་དང་འབྲེལ་བ་གི་ནི་སྲོལ་རྒྱུན་མང་ཟིག་རེད། ད་དེ་དག་ཚོ་ཐམས་ཅད་འདི་མི་ཡག་གི་འདི་མི་ཡག་གི་ཟེར་ནི་རེད། ད་དེ་དག་ཚོ་ཟེར་དགོས་ཀྱི་ཡོད་ནི་མ་རེད། དེ་ཟེར་དགོས་ནས་ན་ཁྱོད་ཡང་ནི་ད་རེས་རང་ལ་ཁ་སྣེ་གླེང་བརྗོད་ལ་སོགས་པ་དཀའ་ལས་མང་ཡོང་རེད། ཚེ་ཕྱི་མའི་གནས་སྐབས་ན་སྡུག་བསྔལ་མུ་མཐའ་མེད་པའི་ད་རེས་དེ་སྡུག་བསྔལ་མུ་མཐའ་མེད་པ་ཉམས་སུ་མྱོང་བར་འགྱུར་ནི་རེད། དེ་ནས་བཟུང་སྟེ་དེ་དག་ཚོ་དགག་པ་གཏོང་བའི་དགོས་པ་ཡོད་མ་རེད། དེ་དག་གི་ཐམས་ཅད་ཀྱི་ཚང་མ་ལ་ད་རེས་དག་སྣང་སྦྱོང་དགོས་ནི་རེད། གོ་བ་དག་སྣང་སྦྱོང་དགོས་ནི་རེད། ད་ང་ཅག་གི་མིག་སྔར་གི་གནས་ཚུལ་ཚབས་པོ་ཆེ་ད་སྐོར་འདི་ན་ཡོད་ནི་དེ་ཕ་མ་ཡིན་ན་འདྲ། ཉེ་རིང་ཡིན་ན་འདྲ། ཁ་ཚང་སུ་དང་སུ་ཡིན་ན་རང་གི་ད་རེས་སྦྲག་སྐད་རྒྱག་རྒྱུ་ད་ན། དེ་མ་ཡིན་པ་གི་ནས་ན་ད་འདི་ན་ད་རེས་རང་གི་ཡི་གེ་གཏན་ནས་དོ་སྣང་མི་བྱེད་ཁྱེར་འོང་ད་ནི་ད་རྒྱ་ཡིག་དང་དབྱིན་ཇིའི་ཡི་གེ་ལ་སོགས་པ་དེ་ཁོ་ན་ཟིག་ཏུ་དོ་སྣང་བྱེད། དེང་སང་ཕ་མ་མང་པོ་ཟིག་གི་ནས་ནི་ད་སློབ་མ་ཐམས་ཅད་དུ་རྒྱ་ནག་གི་ད་རེས་དེ་ནས་བོད་སྐད་གཏན་ནས་མི་ཤེས་གི་རྒྱའི་སློབ་གྲྭ་ནང་འཇོག་དོན་འདྲ། ད་སློབ་གྲྭ་ནང་བཞག་ན་སྤྱིར་ན་རིག་གནས་འབྱར་ན་ནི་གང་དང་གང་ཡིན་ན་ནི་སློབ་གྲྭ་ཆེ་བོ་ནས་བཟུང་སྟེ་དེ་ཡག་པ་རེད། ང་ཅག་གི་ཡིན་ན་ར་ན་རྒྱ་ནག་གི་ཡི་གེ་སློབ་སྦྱོང་བྱེད་དགོས་ནི་རེད་ཟེར་བོ་འདྲ། དབྱིན་ཇིའི་ཡི་གེ་སློབ་སྦྱོང་བྱེད་དགོས་ཟེར་བོ་འདྲ་རེད། ད་ནི་རང་གི་སྐད་ད་ཆ་ལུགས་གཏན་ནས་བརྗེད་ཚར་ནས་བཟུང་སྟེ་ད་དེ་ནས་དེའི་མི་ཚེ་གི་མདུན་ལམ་དེ་ལ་ནི་ཡག་པོ་ཡོང་རྒྱུ་མ་རེད་ད་རེད་བསམ་གི། དེ་ཡིན་ནི་ན། དཔེར་ན་དེང་སང་ད་ངས་གོ་ནི་རེད། འདི་ན་སློབ་གྲྭ་ཆེ་བོ་མང་བོ་དང་རེད་གི། འདི་ན་པེ་ཅིན་རེད། དེ་གི་ཐེན་ཅིན་རེད། ཡར་དེ་འཇོག་ནི་རེད། ད་དུ་བཞག་ཚར་ནས་བཟུང་སྟེ་ལོ་ཆུང་ཚོ་ཡིན་ན་འགྱུར་ཟེར་གྱི་ད་ཧ་ལས་ཀྱི་སླ་མོ་རེད། དཔེར་ན་མ་ར་འགྱོ་རང་དེ་བོད་པ་ཡག་པ་ཟིག་དེ་ཡིན་ནི་ན། ད་མུ་ན་སློབ་གྲྭ་འགའ་རེ་འགའ་རེ་སོང་ཁྱེར་འོང་དེ་ད་ལོ་གསུམ་དང་བཞི་དེ་མོ་ཟིག་གི་ཡར་ཐོན་ནས་ཁྱེར་འོང་དེ་ད་སྐད་ཆ་ད་རེད་གི་བོད་སྐད་ཡག་པ་ཟིག་ཏུ་བཤད་མི་ཤེས་ཀྱི་སོང་ཚར་ཟིག། དེའི་ཆ་ལུགས་ད་ནི་གཤིས་ཀ་ད་སྟེང་ནས་ད་རེས་ཀ་ཤ་འགྱུར་རེ་ད་ནི་ད་འགའ་རེ་འགའ་རེ་ད་ཅིག་ངོ་མ་གི་ཅིག་རྒྱ་ངོ་མ་ད་རྒྱ་ངོ་མ་གི་ཚོང་ན་ར་ནི་དེ་རྒྱ་གི་ནང་ན་ར་ནི་ཅིག་སྙིང་རྗེ་ཅན་ད་ལྷག་བསམ་ཅན་ད་ནི་མིའི་འགྲོ་བ་སྤྱི་ལ་ཕན་པ་ཡོད་དོ་གི་མི་མང་ཡོད་ནི་རེད། མཐའ་གཅིག་ཏུ་རྒྱ་ཡིན་ན་ད་རེས་སོ་སྡུག་གོ་ཡིན་པའི་ཁྱབ་པ་ཡོད་མ་རེད། ད་ཡིན་ནའང་ནི་ང་ཅག་གི་བོད་ཐུན་མོང་མ་ཡིན་པ་གི་རང་གི་ལྷག་བསམ་ད་སྙིང་རྗེ་ད་གངས་རི་ལས་དཀར་བའི་ཅིག་ཆུ་དུང་སེམས་འདྲ་ན་ད་དེ་མོ་ཆ་ག་ད་དེང་སང་ང་ཡིན་ན་རྒྱ་ནག་གི་ད་རེས་མི་མང་བོ་ཟིག་ད་ནི་རྒྱ་ནག་གི་མཁས་པ་ཤེས་ཡོན་ཅན་མང་བོ་ཟིག་ད་ཕན་ཚུན་ཀྱང་ན་ཡུན་རིང་བོ་བར་ཅིག་སྐད་ཆ་བཤད་ཀྱི་ད་ནི་ཕན་ཚུན་ཉར་རྒྱུ་ལེན་རྒྱུ་དེ་མོ་ཡོང་འདྲ། ད་ཡིན་ནའང་ན་ཨོ་ད་བོད་གི་ད་རེས་མ་གཞི་ད་དངོས་གནས་གི་ཅིག་གཞན་དང་མ་འདྲ་བའི་ཁྱད་ཆོས་ལྡན་པ་རེད་བསམ་རྒྱུ་རང་ལ་ངེས་ཤེས་ཐུན་མོང་མ་ཡིན་པ་རྒྱུན་དུ་སྐྱེ་གི་ཡོད། དེ་ཡིན་ནས་བཟུང་སྟེ་ངས་བལྟས་ནས་ན་ད་ང་ཅག་གི་དུས་རབས་གཅིག་གི་རིང་གི་ད་རེས་བོད་གི་ཡིད་བཞིན་གྱི་ནོར་བུ་ལྟ་བུའི་རིག་གནས་དེ་ཕ་ཟུར་དེ་དོར། དེ་མ་ཡིན་པ་གི་མི་རིགས་གཞན་ཟིག་གི་རྗེས་སུ་འབྲང་། ད་དེ་དག་གི་གྲས་ཀྱི་ནས་ན་ཡང་རིན་ཐང་ཅན་གྱི་རིག་གནས་ཟིག་ཡིན་ན་ད་ནི་གང་ལྟར་ཡང་ན་རིན་ཐང་ཡོད་ནས་ན་ང་ཅག་གི་འདི་གང་ན་ཡོད་ན་ཡང་ཆོག་རྒྱུ་ཟིག་རེད། ད་ནི་ད་དེ་ལྟ་བུའི་རིན་ཐང་ཡོད་མེད་དེ་ཞག་བཞི་གྱུར་པ་ཟིག་དེ་ཡིན་ནི་རེད། རིན་ཐང་ཡོད་ན་ཡང་རིན་ཐང་ཆུང་ཆུང་ཟིག་ཡོད་ནི་མ་རེད། དེ་ཡིན་དུས་ཁ་རྩང་ཡང་ཟེར་གྱི་དེ་རེད། ངས་བལྟས་ནས་ཡིན་ན་བོད་ཀྱི་ད་རེས་རིག་གནས་དེ་གང་ལ་ཟེར་བ་དེ་ངོ་ཤེས་དགོས། དེ་གི་རིག་གནས་དེའི་རིན་ཐང་དེ་ད་རེས་ངོ་ཤེས་དགོས། གལ་ཏེ་ཁྱོད་རིག་གནས་ཀྱི་རིན་ཐང་དེ་ངོ་ཤེས་ཀྱི་ཅན་ཟིག་ཡིན་ན། ད་རེས་གཞོན་ནུ་ཐམས་ཅད་ཀྱང་ནི་དེ་ལ་ད་རེས་མཐོང་ཆེན་ངེས་པར་དུ་ད་རེས་བྱེད་ཡོང་རྒྱུ་རེད། དཔེར་ན་རང་གི་ཁྱིམ་ན་གསེར་ལོག་ལོག་ཟིག་ཡོད་ཀྱི་ཅན་ཟིག་ན། ད་ངེད་ཀྱི་ཁྱིམ་གྱི་ཅིག་ཡོད་ཡོད་མེད་མེད་པོ་འདི་ནི་ལྕགས་ཀྱི་གོང་ཆེན་ཟིག་ཡིན་ནི་རེད། འདི་དོ་སྣང་བྱེད་དགོས་བསམ་མེད་གང་སོང་ན་ར་ནི་དེ་ཁུར་རེ་འགྱོ་རྒྱུ་རེད། ད་དེའི་རིན་ཐང་དེ་མ་གོ་ནས་བཟུང་སྟེ་དེ་འདི་དེ་རང་ཁུར་གྱི་རྡོ་ལོག་ཟིག་ཡིན་ན་སྐྱེ་ཡི་ད་འོ་ར་མི་འཇོག་རྒྱུ་རེད། ད་དེ་དང་འདྲ་བ་གི་ནི་ཁྱེད་རྣམ་པ་ཚོ་ཡིན་ན་ར་ནི་གཅིག་ཏུ་ད་རེས་སྐད་རེད། ཡི་གེ་རེད། དེང་སང་སྐད་དང་ཡི་གེ་གི་ཐད་ཀྱི་ནས་ནི་གཅིག་ངུ་ཚོང་ཚང་མས་ཡང་ནི་འདི་ན་གཅིག་དེབ་རྩོམ་རྒྱུ་རེད། དེ་གི་ད་ཚང་མ་ལ་ད་རེས་ཤུགས་སྣོན་དེ་མོ་བྱེད་དགོས་འདྲ། ད་ཡོད་ན་ཡང་ན་ད་ང་ཆེ་གི་ཁམས་བྲག་འགོ་ས་ཁུལ་འདྲ་འདྲ་འདི་མོ་འདི་ཆ་ག་དེ་ནས་ལྷ་ས་དང་གཞན་མཚོ་སྔོན་འདྲ་འདྲ་ནི་ས་ཆ་འགའ་རེ་གི་སློབ་གྲྭ་དང་དགེ་རྒན་རེད། དེ་མ་ཡིན་པ་ལས་བྱེད་པ་འདི་དག་ཚོ་ཐམས་ཅད་ཀྱི་ད་རེས་གི་སློབ་སྦྱོང་གི་ཆུ་ཚད་ད་ལྟ་ནས་ཁྱེར་འོང་དེ་ཧ་ཅང་ཞན་པ་རེད། ཧ་ཅང་ཞན་པ་རེད། དེ་ཡིན་ནི་ན་ད་ཁྱེད་རྣམ་པ་སློབ་ཆེན་འགའ་རེ་ནས་ཡོང་ན་དེ་དངོས་གནས་གི་ཅིག་ཡར་ཐོན་ཚར་ནས་བཟུང་སྟེ་ཅིག་སྐད་ཆ་རེད། རྣམ་པ་རེད། གང་གི་ཐད་ཀའི་ན་ར་ཅིག་ཧ་བོ་ཡག་གི་བསམ་རྒྱུ་ནི་ར་ཡང་མང་བོ་ཟིག་དེ་ཡག་གི། འགའ་རེ་དེ་ཅིག་ཧ་བོ་ད་འདིའི་སློབ་གྲྭ་དེ་ནང་སོང་བ་ཅིག་བཏོན་ན་ར་ཁིར་གེ་ཅིག་མི་སི་ཁ་ཟ་རྒྱུ་རྒྱབ་གོན་རྒྱུ་ཁི་ཅི་རེ་ཡོད་ན་ཐང་། དབུར་སྐྱོབ་ཟིག་གི་རྣམ་པ་ཟིག་ཡོང་ན་ཐང་མ་གཏོགས་ཟེར་མིན་ན། ད་དེ་བས་ད་རེས་མི་རིགས་ད་ནི་རང་གི་ཆོས་ལུགས་ལ་བྱས་རྗེས་ཅང་འཇོག་ས་མ་ཁུབ་བསམ་གྱི་ཡང་ན་དང་ཐང་མང་བོ་ཡག་གི་ནས་ན། དེ་འདི་རང་རང་སོ་སོ་ཡང་ན་དེ་གི་དྲན་ཤེས་བག་ཡོད་སྒོམ་གདམས་པའི་སྒོ་གི་ནས་དེ་གི་ཆི་ཟེར་གོ་འགྲོ། ད་འདི་དོ་དེ་བོད་གི་ཕ་སྐད་ད་ནི་ཡི་གེ་ཚོ་ཚང་མ་ལ་ད་ལྟ་ཉམས་རྒུད་ཆེན་མོ་ཟིག་འགྱོ་ཡག་གི། འདི་ང་ཆ་གི་ལག་གི་ད་རེས་རང་ཁུར་གི་མ་ར་གཏོར་སོང་ནི་ཡིན་ཀྱང་། ང་ཆ་ག་ཡང་ན་ད་ལོ་རྒྱུས་གི་ཟེར་ན་འདྲ་གི་དུས་རབས་གི་ད་རེས་མི་ཉེས་ཅན་ཟིག་ཏུ་ད་རེས་འགྱུར་ངེས་ཅན་ཡིན་ནི་རེད། ཆི་རེད་ཟེར་ནས་ན་ཕ་མའི་ད་རེས་གི་ནོར་དུ་རིམ་པ་བཞིན་དུ་བརྒྱུད་དེ་ནི་ང་ཆ་གི་ལག་ལྷུང་བ་ནི་རེད། དཔེར་ན་ཁྱིམ་ཚང་ཟིག་ཡིན་ན་ར་ཁྱིམ་ཚང་དེ་ལ་ད་རེས་དེ་གི་ཧ་ཅང་རིན་ཐང་ཆེ་བའི་ད་རེས་གི་དེ་ཡིད་བཞིན་གི་ནོར་བུ་ཟིག་ཡོད་ཁ་ཆེ། དེའི་ཡིད་བཞིན་དུ་ནོར་བུ་དེ་ཨ་མྱེས་གི་ད་རེས་ཕ་གི་ལག་བརྒྱུད་བཅུག་ནི་རེད། ད་ཕ་གི་བུ་གི་ལག་བརྒྱུད་ནི་རེད། ད་བུ་གི་ལག་གི་ནས་ནི་ད་དེ་གཞན་ཟིག་ག་བཙོང་བཞག་ནས་གཞན་ཟིག་འོ་ར་འཕངས་སོང་ན། དེ་ཚང་གི་ཁྱིམ་རྒྱུད་གི་ད་རེས་གི་ཡིད་བཞིན་གི་ནོར་བུ་དེ་དེའི་བུ་དེའི་ད་རེས་གི་ལག་གི་ནས་ནི་དེ་སྟོར་སོང་ནི་རེད། དེའི་ཨ་ཟི་དང་ང་ཆ་ག་བོད་གངས་ཅན་གི་ད་རེས་གི་ཐུན་མོང་མ་ཡིན་པ་ཕྱི་ནོར་ དེ་གི་སྤྱི་མཐུན་གི་ད་རེས་གི་ཡིད་བཞིན་གི་ནོར་བུ་འདི་དངོས་གནས་གི་ད་རེས་རིག་གནས་དེ་རེད་བསམ་གི་ཡོད། དེ་རིག་གནས་དེ་དོན་གི་སྟེང་གི་ཡིན་ན་ཡིན་ནི་རེད། དེ་ཡིན་ནོ་དེ་འཛམ་བུ་གླིང་ན་ཡང་ན་དེང་སང་ད་རེས་མང་བོ་ཟིག་གི་ད་རེས་ཁས་ལེན་གི་ཡོད་ནི་རེད། ད་འདི་ངི་ཆ་གི་དུས་རབས་འདི་ད་རེས་གི་ནོར་བུ་འདིའི་བདག་པོ་རེད། ནོར་བུ་འདིའི་བདག་པོ་རེད། ད་ངི་ཆ་གི་འདི་ད་ལོ་བཅུ་ཕྲག་20་30་ཟིག་བས་ཀྱང་ངི་ཆ་ག་འཇིག་རྟེན་གི་ཁམས་ན་བྱ་བ་བྱེད་རྒྱུ་བོ་ད་ཅིག་ཆི་ཟེར་དགོས་འགྲོ། ཅིག་དུས་ཚོད་ཡོད་ནི་མ་རེད། དཔེ་ཟིག་བཞག་ན་ཁྱེད་ཆ་ག་ཆུང་ཆུང་འདི་ལོ་20་30་མན་ཆོད་ཅིག་ད་སློབ་གྲྭ་ཨ་ཏག་ཏག་ནང་ཐོན་ནི་རེད། ད་དངོས་སུ་ད་རེས་འཇིག་རྟེན་གི་ཁྲོད་ད་བྱ་བ་ཞིག་གི་ཁྱེད་རང་ད་ལོ་20་30་ཟིག་དགོས་རྒྱུ་རེད། དེའི་འཕྲོ་གི་མ་ར་རྒས་ཚར་ནི་རེད། ད་ལས་བྱེད་པ་ཟིག་ཡིན་ན་མ་ར་མ་ལེན་དྲ་ནི་རེད། ཁྱིམ་ཚང་ཟིག་ཡིན་འཇོག་ན་ར་ན་ཧ་ར་དེ་གི་ཞ་ཡི་ཆ་གི་མགོ་རྫི་ཡི་ད་ནི་ཨ་ཡེ་ཨ་མྱེས་གི་སོང་བས་ད་ནི་དེ་གི་ཧ་ར་ཧུ་གི་ད་ཧ་ར་ལྷུང་ཚར་ནི་རེད། དེ་ཡིན་ནི་ད་དེའི་ལོ་བཅུ་ཕྲག་འགའ་ཞིག་གི་རིང་ད་ཁྱོད་ཡིད་བཞིན་གི་ནོར་བུ་དེ་ད་རེས་བྱི་དོར་བྱས་ཡི་ད་ནི་དེ་རྒྱལ་མཚན་གི་རྩེ་མོར་བཀོད་ནི་ཡིན་ད་ནི་དེ་ད་རེས་གི་དེ། མི་རིགས་གཞན་ཟིག་གི་ལྷ་བཞག་རང་ན་ད་རེས་ལྕགས་གར་དོར་ནས་ན་རང་ཉིད་ཀྱི་ད་རེས་གི་ཕྱུར་བུ་ལྟ་བུའི་དེ་གི་ནོར་བུ་གཞན་ཟིག་ག་དེ་གི་ཡིད་རྟོན་ཆོད་ནི་ཡིན། དེ་རང་རང་སོ་སོ་ཡང་ན་དངོས་སུ་ད་རེས་གི་སེམས་ལ་བསམ་བློ་ད་རེས་གཏང་དགོས་ནི་རེད། མྱི་ཟིག་ཡིན་ནས་བཟུང་སྟེ་བསམ་བློ་ཁི་ཅིག་གཏང་དགོས་ནི་རེད། ངས་ཁ་སང་འུ་ཟེར་བཟའ་བཏུང་འབའ་ཞིག་དོན་གྲུབ་ཀྱང་སྒྲུབ་པར་ནུས་པ་མ་ཡིན་ནོ་ཟེར་གྱི་དོག་དངོས་གནས་གི་དེང་སང་མི་ལ་ཞིག་དེ་ཡིན་ན་མིན་ན་མྱི་གི་སྒོར་མོ་ཁོ་ན་མ་གཏོགས་ཐོབ་ཁོ་ན་མ་གཏོགས་ཟེར་མིན་ན་ལྷག་བསམ་ཅང་ཡོད་ནི་མ་རེད། བསམ་རྒྱུ་ཡོད་ནི་མ་རེད། ད་དེ་ཅང་པོ་དེ་གི་ད་རེས་གི་རང་ང་ཡང་ཅིག་མདུན་ལམ་ཡག་པ་ཟིག་ད་ནི་ཅིག་བྱ་བ་ཡག་པ་ཟིག་དངོས་གནས་གི་ད་རེས་འགྲུབ་ཐུབ་རྒྱུ་མ་རེད་ནས། དེ་འདི་རང་རང་སོ་སོ་དེ་གི་བོད་གི་ད་རེས་ཐུན་མོང་མ་ཡིན་པའི་ཕྱི་ནོར་རིག་གནས་ད་རེས་གི་ཆེ་བ་ད་ནི་རིག་གནས་གི་གཟི་འོད་ལ་བསམ་བློ་བཏང་ཁྱེད་རང་བོ་ད་ནི་ཕན་ཆོད་གི་ད་རེས་གི་ཇི་ལྟར་འཛིན་སྐྱོང་སྤེལ་གསུམ་གི་རང་གི་སེམས་གི་རང་ལ་ད་རེས་གི་དྲི་བ་ཡེད་དགོས་ནི་རེད། དེའི་འཕྲོ་དངོས་སུ་ཡང་ན་ད་ལག་ལེན་གྱི་སྟེང་གི་ཡང་ན་བྱ་བ་ཕྲན་བུ་རེད། ད་ཆེ་བོ་ཆེ་བོ་འགྲུབ་དགོས་ནི་མ་རེད། དངོས་གནས་ཅིག་མྱི་ཟིག་ཡིན་འདུག་ཅིག་དང་མྱི་ཚེ་ཐུང་ཐུང་རེད། དེ་གི་འགལ་རྐྱེན་ཡང་མང་བོ་ཡོད་ནི་རེད། ད་འདི་བྱ་བ་དེ་སྒྲུབ་པའི་ཁྱེད་རང་འདི་དེ་ལ་ད་རེས་གི་མཐུན་རྐྱེན་སྒྲུབ་མཁན་ཡང་ཧ་ཅང་ཉུང་ཉུང་ཡོད་ནི་རེད། དེ་འདི་ཆི་མོ་ཟིག་འགྲུབ་ཤེས་ནི་མ་རེད། ད་ནི་ད་གང་འགྲུབ་ཆེ་འགྲུབ་ཆུང་འགྲུབ་རེད། ཐ་ན་མྱི་གཅིག་གི་རྣམ་ལོང་པ་ཟེར་སོང་ནི་ཡིན་ན་དེ་ཡང་ད་རེས་གི་ནི་དེ་བྱས་རྗེས་ཟིག་ཡིན་ནི་རེད། དེ་ཚང་མས་ད་རེས་གི་བསམ་བློ་ཐོངས། ད་དེ་རིང་ཐེག་ཆེན་བྱང་ཆུབ་ཀྱི་སེམས་ཟེར་གི་འདུག་རྒྱུ་འདི་དངོས་གནས་གི་དེ་གི་བསམ་པ་བཟང་བོ་ཟིག་ག་ད་རེས་ཟེར་ནི་རེད། འདི་ནི་ཅིག་ནང་པ་སངས་རྒྱས་པའི་ད་རེས་གི་ཆོས་ཐམས་ཅད་ཀྱི་ནང་གི་ཆོས་ཤིན་ཏུ་ཟབ་ཤོས། ཆོས་ཤིན་ཏུ་ད་རེས་གི་དེ་གི་དྲག་ཤོས་ད་དེ་ཡིན་ནི་རེད། ད་འདི་བྱང་ཆུབ་ཀྱི་སེམས་ཟེར་རྒྱུ་འདི་སྤྱིར་ན་ད་རེས་འདི་རྒྱ་ཆེ་བོ་རྒྱུན་རིང་བོ་ཟིག་ད་རེས་མ་བཤད་དེ་ཁྱེད་རང་ད་ནི་རང་ང་ཐད་ཀར་གི་ནས་ནི་དེ་གི་སློབ་ཐེངས་གཅིག་ད་ནི་གཉིས་གི་རིང་ང་འདི་གོ་རྒྱུ་ཟིག་ཡིན་ནི་མ་རེད། ཡིན་རེད། ད་ནི་ད་དོན་དེ་རིང་ཡིན་ན་ཁྱེད་རྣམ་པ་ཚོ་ད་རེས་གི་ངས་མཁས་པ་ཐམས་ཅད་ད་ཅིག་ཀློག་ས་ད་མ་ར་བྱ་ཟིག་ངག་ནི་ཙམ་ཟིག་གི་ནས་ན་ད་འདི་ནང་ལ་ལ་ཕྱི་ཐོག་དངོས་གནས་ཞིབ་འཇུག་བྱེད་དག་ད་ནི་ནམ་ཞིག་གི་གནས་སྐབས་ན་ཡང་མཁས་པ་ཆེན་པོར་གྱུར་རྒྱུ་ཡང་ཡོད་ཀྱི་རེད། ད་ཡོད་ཀྱི་ཡིན་ན་དེ་གི་བྱང་ཆུབ་ཀྱི་སེམས་ཟེར་རྒྱུ་ཟིག་ཡོད་ནི་རེད། ད་འདི་དུ་རིན་ཐང་ཆེ་ནི་རེད་བསམ་ཙམ་ཟིག་གོ་ན་ར་ངས་བལྟས་ན་ད་རེས་དོན་ཆེ་གི་བསམ་གི། ད་དེ་ཡིན་ན་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་སྤྱི་ཁྱབ་ཀྱི་ཡིན་ན་ད་རེས་གི་འདི་འགྲོ་བ་སེམས་ཅན་ཐམས་ཅད་དུ་ད་རེས་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་བསམ་རྒྱུ་དེ་ལྟ་བུའི་སེམས་པ་ཟིག་དེ་མངོན་པ་མཛོད་ཀྱི་ནང་ན་འདུན་པ་ཟིག་ཡོད་ནི་རེད། དེ་མོ་ཟིག་ཟེར་ནི་རེད། དེ་གི་སེམས་བསྐྱེད་པ་ནི་གཞན་དོན་བརྩོན། ཡང་དག་རྫོགས་པའི་སངས་རྒྱས་འདོད་ཟེར་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ན་ཟེར་ཡོད་ནི་རེད། སེམས་བསྐྱེད་དེ་ཆི་མོ་ཟིག་ཟེར་ནི་རེད་ཟེར་ན་གཞན་འགྲོ་བ་སེམས་ཅན་ཐམས་ཅད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་བསམ་རྒྱུ་ཟིག་ད་དེ་མོ་ཟིག་ད་རེས་གི་ཟེར་ནི་རེད། ཟུར་གཉིས་དང་ལྡན་པའི་སེམས་བསྐྱེད་ཟེར་གྱི་དེ་གཅིག་ཏུ་ད་རེས་འགྲོ་བ་སེམས་ཅན་ཐམས་ཅད་དུ་སྙིང་རྗེ་གཞན་དོན་ལ། སྙིང་རྗེ་འགྲོ་བ་སེམས་ཅན་ཐམས་ཅད་དུ་སྡུག་བསྔལ་མུ་མཐའ་མེད་པའི་ནང་ལྷུང་བ་གི་བསམ་མེད་དེ་ཆ་ག་སྙིང་རྗེ་སྐྱེ་གི་རུང་དེ་ཆ་ག་ཏུ་ད་སངས་རྒྱས་གོ་འཕང་ཐོབ་སོང་ན་བསམ་གྱི་སེམས་བསྐྱེད་མཚན་ཉིད་པ་དེ་ད་རེས་དེ་མོ་ཟིག་ཟེར་ནི་རེད། ད་ལྟ་ཡེ་ཁྱེད་རང་ནས་ན་སྨོན་པ་སེམས་བསྐྱེད་ཟེར་གྱི་དང་འཇུག་པ་སེམས་བསྐྱེད་ཟེར་གྱི་མང་ཡོད་ནི་རེད། དཔེར་ན་སྨོན་པ་སེམས་བསྐྱེད་ཟེར་གྱི་ཡིན་ན་ད་རེས་ངས་འགྲོ་བ་སེམས་ཅན་ཐམས་ཅད་དུ་སངས་རྒྱས་ཀྱི་ས་ལ་བཀོད་དོ་བསམ་མེད་ད་རང་གི་ཡིད་ཀྱི་ཡར་སྨོན་ནོ། དཔེར་ན་ང་དེ་རིང་ལྷ་ས་འགྱོ་བསམ་མེད་ད་རང་གི་སེམས་ཀྱི་ད་རེས་དམ་བཅའ་ཟིག་གི་མྱིང་སྨོན་པ་སེམས་བསྐྱེད་ཟེར་ནི་རེད། འཇུག་པ་སེམས་བསྐྱེད་དུ་སེམས་ཀྱི་དེ་ལྟ་བུར་སྨོན་པ་མ་ཟད་དུ་དངོས་སུ་ལག་ལེན་དང་སྦྱོར་བ་གི་ཐབས་ཀྱི་ཡང་ན་བྱ་བ་དེ་ད་རེས་སྒྲུབ་ནོ་མྱིང་ཟེར་ནི་རེད། ང་ལྷ་ས་འགྱོ་བསམ་ནི་ཙམ་ཟིག་གི་མ་ཟད་པ་དེ་རིང་དངོས་སུ་ད་རེས་གི་གྲོ་ཁ་དང་ནི་སྒོར་མོ་ཆ་ག་ད་རེས་ཚག་ར་ཡིས་དེ་གི་ད་བླ་མ་རིམ་སུ་ཞིག་གི་སོང་ནོ་མྱིང་ང་ད་རེས་གི་འཇུག་པ་སེམས་བསྐྱེད་ཟེར་ནི་རེད། དེ་ནས་བཟུང་སྟེ་ད་དེ་ལྟ་བུའི་ད་རེས་སེམས་བསྐྱེད་དུ་ངི་ཆ་ག་སློབ་ཕྲུག་ཆུང་ཆུང་ཟིག་དང་དགེ་རྒན་ཟིག་དང་ད་རང་ཁུར་གི་ད་རེས་གི་མི་སྐྱ་བན་ཆུང་ཟིག་ད་འདི་མོ་ཟིག་གི་ད་རང་འཁྲུངས་ཀྱི་ཟིག་ནི་རེད་ཟེར་ན་རང་དཀའ་མོ་ཟིག་ནི་རེད། རེད། ད་ནི་འདི་ཁ་ཕྱོགས་དུ་བསྐོར་དགོས་ནི་རེད། ད་འདི་ཁ་ཕྱོགས་དུ་ཅི་རིགས་བསྐོར་དགོས་ནི། མདོར་ཟེར་བ་དེ་ན་བྱང་ཆུབ་ཀྱི་སེམས་ཟེར་གི་གཞན་ལ་ཕན་པ། ཆ་རྐྱེན་མེད་པའི་ཕན་པ་སྒྲུབ་ནི་ཟིག་གི་ནང་ད་རེས་གི་བྱང་ཆུབ་ཀྱི་ད་རེས་སེམས་ཟེར་ནི་རེད། གོ་ག་ང་ཆ་གི་ད་རེས་གཞན་ལ་ཕན་པ་ཟིག་སྒྲུབ་ནི་ན་དེ་རིང་ངས་ཅིག་ག་རོགས་ཟིག་ཡིན་ནི་ན་ད་སང་ཉིན་ང་འདི་སི་ར་ད་རེས་གི་ཅིག་དྲིན་ལན་ཟིག་ཨེ་གསོ་བ་བསམ་གྱི་དེ་མོ་བསམ་པ་ཡོད་ནི་རེད། ཡང་ན་ངས་ཅིག་རོགས་ཟིག་ཡིན་ན་ང་རང་གི་ཉེ་ས་དགའ་ས་མཐུན་ས་ དེ་མོ་ཟིག་ག་ད་རིགས་རོགས་ཡོད་ནི་རེད། དཔེར་ན་དེང་སང་ནད་པ་ཟིག་ཡོད་ཁ་ཆེ། ནད་པ་ཟིག་ཡོད་ནི་ན་བྱང་ཆུབ་ཀྱི་སེམས་སྒོམ་མ་མྱོང་ནི་གང་ཟག་ཆ་གི་ཡིན་ན་དེ་ངི་ཉེ་རིང་ཟིག་རེད། དེ་ནི་དེ་སྒོར་མོ་ཁི་ཅིག་སྐྱེལ་དགོས། སྒོར་མོ་ཁི་ཅིག་བྱིན་དགོས་གི་ཟེར་རེད། འོ་ད་འདི་ངི་ངོ་ཤེས་ཟིག་རེད། དེ་ནི་དེ་ཁི་ཅིག་དགོས་གི་ཟེར། རང་ད་ཅིག་ཅིག་བ་མི་ཉེ་ནི་ངོ་སྡུག་མི་ཤེས་ནི་ཟིག་ག་སེམས་ཅན་ཡིན་ན་ར་མི་ཡིན་ན་ར་དེ་ཕན་པ་སྒྲུབ་ནི་མ་རེད། ད་དེ་ད་རེས་སེམས་ཅན་གི་བྱང་ཆུབ་ཀྱི་ད་རེས་སེམས་གི་ད་རེས་གི་རྩིས་གི་མ་ཟིན་ནི་གི། དེ་ངི་ཆ་གི་རང་ཁར་གི་མྱི་གི་ཕན་སེམས་འཕར་བ་ཟིག་ཡིན་ནི་རེད། དཔེར་ན་ཕན་སེམས་འཕར་བ་ཟིག་ཡིན་ན་ཁྱིམ་བཟའ་ཚང་གཅིག་ཡིན་ན་བཟའ་ཚང་གཅིག་པོ་དེ་ཅིག་ཉན་ན་ཚང་མས་བསམ་ནི་རེད། ཉེ་རིང་ཡིན་ན་ཉེ་རིང་དེ་ཅིག་བསམ་ན་བསམ་ནི་རེད། ད་ཧར་རྒྱ་ཁ་ཅིག་ཆེ་ནས་ན་ད་བོད་ཟིག་ཡིན་ན་བོད་དེ་ཅིག་ཉན་ན་བསམ་གྱི་མ་གཏོགས་ཟེར་མ་རྒྱ་ཆེ་བོ་ཟིག་སྐྱེད་མི་ཐུབ་ཀྱི་རེད། དེ་མོ་ཡིན་རེད། དེ་ཡིན་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་ཟེར་གི་འདུག་ཀྱི་ད་དངོས་གནས་གི་འགྲོ་བ་སུ་དང་སུ་ཡིན་ན་ནམ་པའི་སེམས་ཅན་ཟིག་ཡིན་ནས་བཟུང་སྟེ་ད་དུ་གནས་སྐབས་སུ་དེ་ལ་ཅིག་རྒྱུ་རྫས་ལོངས་སྤྱོད་དྲི་ཐོབ་མངའ་ཐང་རེ་གང་གི་ཐད་ཀྱི་ཡང་ན་དེ་གི་གནས་སྐབས་ཀྱི་བདེ་བ་ཕུན་སུམ་ཚོགས་པ་ཟིག་ཏུ་ཐོབ་སོང་ན་བསམ་གྱི་བོ་བསམ་པ་ཡང་དག་པ་ཡོད་ཀྱི་དུ་དང་ན། དེ་གི་ནམ་ཞིག་གི་གནས་སྐབས་ན་ད་དུ་ཅིག་སངས་རྒྱས་དང་ནི་བྱང་ཆུབ་སེམས་དཔའ་ཡར་གོ་འཕང་ཐོབ་བས་ད་ན། དེ་གི་འཁོར་བ་འདི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཡིན་ནི་རེད། འདི་ལས་མཐའ་གཅིག་ཏུ་ཐར་རེ་ད་རྣམ་གྲོལ་གཏན་གྱི་བདེ་བ་ཟིག་ཏུ་ཐོབ་སོང་ན་ཅི་མ་རུང་བསམ་གྱི་ཉིན་དང་མཚན་མེད་པ་གི་ནི་དེ་མོ་ད་རེས་བསམ་པ་ཡག་ཟིག་གི་མྱིང་ང་ད་རེས་བྱང་ཆུབ་ཀྱི་སེམས་ཟེར་ནི་རེད། ད་འདི་སུའི་རྒྱུད་ན་ཡོད་ཀྱི་ཅན་ཟིག་ཡིན་ན་དེ་དངོས་གནས་དྲང་གནས་གི་སྤྱི་ཚོགས་ཡང་ཕན་པ་ཡོང་ནི་རེད། དེ་འཕྲོ་ད་རེས་རང་ཡང་ད་རེས་གི་ཕན་པ་ཡོང་ནི་རེད། གལ་ཏེ་འདི་མེད་ཀྱི་ཅན་ཟིག་ན་ང་ཆ་ག་ད་རེས་ཐེག་པ་ཆེན་པོ་གི་བླ་མ་ཡིན་ན་ད་རེས་བླ་མའི་མྱིང་ཅང་ཐོགས་དོ་ནི་མ་རེད། ཐེག་ཆེན་གི་ཆོས་གི་དོ་ནི་མ་རེད། ཁྱེད་ཆ་ག་ད་རེས་གི་འཛམ་བུ་གླིང་གི་ད་སྐྱེས་པ་ཐམས་ཅད་གི་ཡང་ན་ཡང་བུད་མེད་ཐམས་ཅད་གི་ན་འདྲ་ཆོས་བཞིན་གི་ཡོད་ན་ར་ན་ཐེག་ཆེན་གི་ཆོས་པ་ཡིན་ནི་རེད་ཡིན་ཟེར་ན་ད་ཐེག་ཆེན་གི་ཆོས་པ་ཡིན་ནི་མ་རེད་ཟེར་གོ་ནི་རེད། གོ་ག་ད་འདི་ཁྱེད་ཆ་གི་ད་རེས་ཆོས་དུ་ཧན་ཆོས་གི་ཡང་འཇུག་སྒྲུབ་སྒྲུབ་ཀྱི་རེད། མ་ཎི་འདོན་རྒྱུ་རེད། སྐོར་ར་ཡེད་ཀྱི་རེད། མི་ནས་རང་གི་སྒོམ་རྒྱག་གི་རེད། ད་ནི་གཙོ་བོ་དུ་སྒོམ་རྒྱག་དུས་ད་གཞན་སེམས་ཅན་གི་དོན་དེ་ངས་འདི་ད་རེས་གི་བྱ་བ་དུ་བྱས་ནས་གཞན་སེམས་ཅན་དེ་ཅིག་རེད་སོང་ན་ཅི་མ་སྙམ་བསམ་རྒྱུ་ད་དེ་ལྟ་བུའི་ཕན་སེམས་ཟིག་བཅངས་ན་དེ་ཡང་ནི་ད་རེས་ཕན་ཡོན་ད་རེས་གི་ཤིན་ཏུ་ཆེ་བོ་ཡིན་ནི་རེད། གོ་ག་ད་སེམས་ཅན་ཁམས་ནི་ཚད་མེད་པ། ཕན་འདོད་དེ་ཡང་དེ་འདྲ་བོ་ཟེར། དབུ་མ་རིན་ཆེན་ཕྲེང་བའི་སྐབས་ན་ད་རེས་མགོན་པོ་ཀླུ་སྒྲུབ་ཀྱིས་དེ་ལྟ་བུ་གསུངས་ནི་རེད། སེམས་ཅན་གྱི་ཁམས་འདི་ཚད་མེད་པ་ཡིན་པའི་ཕྱིར་ན་ང་ཆ་གིས་གཞན་ལ་ཕན་འདི་ཅིག་ཉན་ན་བསམ་འཇོག་གི་དེ་ལྟ་བུའི་ཕན་འདོད་ཅིག་ཡོད་ནི་ཡིན་ན་ད་དེ་ད་རེས་ཕན་ཡོན་འདི་ཡང་ནི་དེ་བསམ་གྱིས་མི་ཁྱབ་པ་ཟིག་ཏུ་ཡོད་ནི་རེད་ཟེར་ཡི་ད་ནི་ད་དག་གསུངས་ཡོད་རེད། ད་དེ་ཡིན་དུས་ང་ཆ་གི་མི་སུ་དང་སུ་ཡིན་ན་ཁྱེད་རྣམ་པ་ཡིན་ན་མ་འོངས་གནས་སྐབས་ན་ཅིག་ཆོས་རེད། ད་འདི་ནང་ན་སྒྲུབ་བདག་ཡོད་ཀྱི་རེད། མི་སྒྲུབ་བདག་ཡོད་ཀྱི་རེད། ད་སྒྲུབ་བདག་ཡོད་ནི་ཡིན་ན་སྒྲུབ་རྒྱུ་བོ་དེ་བསམ་པ་བྱང་ཆུབ་ཀྱི་རྩིས་ཟིན་གྱིན་དུ་ང་ཆ་གི་དེ་གི་དམ་པ་གསུམ་ཟེར་གྱི་བཤད་རྒྱུ་འདྲ་དེའི་ནང་ན་ཡང་ད་རེས་གཙོ་བོར་དགོས་ཟེར་གོ་ནི་རེད། དེའི་འཕྲོ་གི་རང་ཁར་གི་ཆོས་གང་དང་གང་བྱེད་ཀྱི་ཅན་ཟིག་ཡིན་ན་ཐེག་པ་ཆེན་པོ་བ་ཡིན་ཟེར་ནི་རེད། བོད་གི་ཆོས་པ་ཐམས་ཅད་དུ་བོད་རང་གི་ཟེར་ནི་ན་ཐེག་པ་ཆེན་པོ་བ་ཡིན་ཟེར་ནི་རེད། རྒྱ་ནག་གི་ཡིན་ན་ར་ནི་རྒྱ་ནག་གི་ད་རེས་ཆོས་པ་ཐམས་ཅད་དུ་ཐེག་ཆེན་གི་ཆོས་པ་ཡིན་ཟེར་ནི་རེད། ད་འདི་ན་སིང་ག་ལ་དང་ནི་འབར་མ་དང་ན་དེ་མ་ཡིན་པ་གི་ནི་དེ་གི་འཛམ་བུ་གླིང་གི་ད་རེས་རྒྱལ་ཁབ་མི་ཉུང་བ་ཟིག་གི་ཆོས་དེ་ད་རེས་ཐེག་དམན་གི་ཆོས་འདི་ཡིན། ཐེག་པ་ཆེ་བ་དང་ཆེ་ཆུང་གི་ཁྱད་པར་ཆི་ཟིག་ཡིན་ནི་རེད་ཟེར་ན་ཐེག་དམན་གི་ཆོས་དེ་དེ་གི་ང་རང་དུ་ད་རེས་གི་སངས་རྒྱས་སོང་ན་ང་རང་དུ་དགྲ་བཅོམ་པའི་གོ་འཕང་ཐོབ་སོང་ན་བསམ་མེད་དང་གཙོ་བོ་རང་དོན་ཡིད་བྱེད་ཀྱི་བསམ་པ་ཅན་ཟིག་ཡིན་ནི་རེད། ཐེག་པ་ཆེན་པོ་གི་ཆོས་དེ་ད་རེས་ང་རང་ད་ཅི་སོང་ན་ཅི་སོང་སེམས་ཅན་ཐམས་ཅད་དུ་ཡར་ཅིག་ཐུན་མོང་ཟིག་ཉན་སོང་ན་བསམ་རྒྱུ་དེ་ད་རེས་གི་ཐེག་པ་ཆེན་པོ་ད་རེས་ཁྱད་པར་རེད། དེ་ཡིན་ནི་ན་ད་བོད་གི་སྟེང་ན་ད་རེས་ལོ་རྒྱུས་ཀྱི་སྟེང་ན་ཡང་ན་ད་རེས་གི་དེ་ཧ་ལས་གཅིག་གི་མཁས་པ་ཆེན་པོ་རྒྱ་གར་ཤར་ནུབ་གཉིས་ཀ་ན་དེ་ལྟ་བུའི་པཎྜི་ཏ་ད་རེས་གི་དཀོན་མོ་དེ་གི་ཇོ་བོ་རྗེ་ཨ་ཏི་ཤ་ཟེར་ནི་རེད། མཉམ་མེད་ནུབ་མོ་ཀ་ར། ཁོང་གི་ཡིན་ན་བོད་ད་ཐོན་ནས་ཁྱེད་རང་ད་ཐེག་པ་ཆེ་ཆུང་སེམས་བསྐྱེད་ཁྱད། ཞི་བ་སྣང་བ་སྐྱབས་འགྲོ་ཁྱད་ཟེར་ཡི་ད་ནི་དེའི་ཚིག་ཟིག་ཏུ་གསུངས་ནི་རེད། དེ་ཚང་མས་ད་རེས་སེམས་གི་འཛིན་དགོས་ནི་རེད། ཐེག་པ་ཆེན་པོ་དང་ཆུང་ཟེར་འདུག་ཀྱི་གཙོ་བོ་སེམས་བསྐྱེད་ཀྱི་ཁྱད་པར་ཡིན་ནི་རེད་ཟེར་ནི། ད་རེས་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་འཇོག་ནི་རེད། དེ་གི་ཕྱི་རོལ་བ་དང་ནང་བ་དང་ནི་དེ་གི་སངས་རྒྱས་དཀོན་མཆོག་གསུམ་དང་དགེ་འདུན་དཀོན་མཆོག་གསུམ་སོགས་ལ་སྐྱབས་སུ་འགྱོ་མི་འགྱོ་གི་ཁྱད་པར་ཡིན་ནི་རེད། ད་ཁྱེད་རྣམ་པ་སློབ་ཕྲུག་ཚོ་ཡོང་ན་སེམས་གི་ད་རེས་འཛིན་དགོས་ནི་རེད། ཁྱེད་རྣམ་པ་འགའ་རེ་ད་དངོས་གནས་གི་ཅིག་འཇིག་རྟེན་གི་ཐ་ད་རིག་པ་ཡག་ཡོད་ཚ་ཡ་མང་ཡག་གི། ཁར་སང་འདི་ད་རེས་དྲི་བ་བཀོད་དེ་ཁྱེད་རང་དེ་ཅིག་གང་གི་ཐད་གི་ཡིན་ན་རང་སྦྱོར་སྒྲོས་ཡང་བདེ་མོ། དེ་གི་ད་རེས་གི་ཅིག་ལྷག་བསམ་ཡང་ཡག་ཡོད་ཚ། ད་འདི་ཆོས་ད་ནི་དགེ་བའི་བཤེས་གཉེན་ཡག་པོ་དེ་མ་འཁྲིད་ནི་རེད་ཟེར་མ་འདི་འཁྲིད་ཀྱི་ཟིག་ཡིན་ན་མ་འོངས་གནས་སྐབས་ན་རང་ཞིག་རྒྱུ་ད་ད་རེས་གི་ལྷག་བསམ་གི་ཅིག་སྐྱེ་རྒྱུ་རེད་གོ་བསམ་རྒྱུ་གི་ནི་དངོས་གནས་གི་དེ་མོ་ད་རེས་གི་ད་འདི་ན་བུད་མེད་གི་ནང་ན་ཡང་མང་ཡག་གི། ད་གི་སྐྱེས་པ་ཐམས་ཅད་གི་ནང་ན་ཡང་མང་ཡག་གི། ད་དེ་ཡོད་ནི་ན་ཁྱེད་རྣམ་པས་ད་རེས་གི་སྦྱང་བྱ་དེ་ཡང་རིན་ཐང་ཅན་གི་ད་རེས་གི་ཆོས་དུ་སྦྱང་རྒྱུ་དེ་གལ་ཆེ་ནི་རེད། ངས་དེ་རྒྱུན་གི་བསམ་གི་ཡོད། ང་ཆ་གི་འདི་རྒྱ་ནག་འདྲ་ཟིག་འཇོག་ན་ད་དེང་སང་ད་རེས་གི་ཆོས་ད་དག་ཁྱད་པར་དུ་ཡང་ན་འདི་ཤེས་ཡོན་པ་ཚང་གི་ནང་ན་སློབ་གྲྭ་ཆེ་བོའི་ནང་ན་ད་རེས་གི་ཆོས་ད་དག་ད་ཧ་ལས་སྐྱིད་མང་བཟོ་ནི་རེད། ཁོ་དེ་ད་རེས་པེ་ཅིང་གི་འདི་ཆེན་གོ་པེ་ཅིང་ད་རེས་སློབ་གྲྭ་ཆེན་མོ་ད་ཆིང་ཧྭ་སློབ་གྲྭ་ཆེན་མོ་ན་ང་དེ་ཆ་གི་ནང་སོང་ནས་དེ་ཆ་གི་ནང་སོང་ཁྱོང་དེ་ཁོང་རྣམ་པ་ནང་ན་ཤེས་ཡོན་ཅན་གི་ནང་ན་དཔེར་ན་ད་རེས་པེ་ཅིང་སློབ་གྲྭ་ཆེན་མོའི་ནང་ན་དེ་གི་ཚན་ཤུའེ་ཧྲི་ཟེར་གི་ཡོད་རེད། ཚན་ཤུའེ་ཧྲི་དེ་ཅི་རེད་ཟེར་ན་ད་རེས་བསམ་གཏན་དགོན་པའི་སྡེ་ཚགས་སློབ་ཆེན་གི་ནང་ན་དེ་ཡོད་ནི་རེད། དེ་གཅིག་ཏུ་ད་རེས་གི་པའེ་ཏུའུ་ཧྲི་ཟེར་གི་རེད། པའེ་ཏུའུ་ཧྲི་དེ་གཙོ་བོ་ད་རེས་ཆོས་ཞིབ་འཇུག་བྱས་ནི། དེ་གི་ད་རུང་དེ་佛教研究室། 佛教研究室་དེ་ད་རེས་ཆོས་གི་ད་རེས་ཞིབ་འཇུག་པ་ཚང་རེད། དེ་མོ་གི་ནི་སྡེ་ཁག་སྡེ་ཁག་འཛིན་གྲྭ་འཛིན་གྲྭ་ཡག་གི། དེའི་འཛིན་གྲྭ་ཆ་གི་སློབ་མ་ཐམས་ཅད་གི་ཡར་ད་རེས་དྲི་བ་ཡི་ཁྱེར་འོང་དེ་དངོས་གནས་ངི་ཆ་ག་ཅིག་ད་བན་དེ་ད་ནི་ཅིག་འདི་ཆི་ཟེར་གོ་འགྲོ། དེའི་དྲི་བ་དེ་ཆ་ག་ནི་ངི་ཆ་ག་བོད་པ་ཐམས་ཅད་གི་ཅིག་མཁན་པོ་ད་ནི་སྤྲུལ་སྐུ་ཆ་ག་དྲིས་ཁྱེར་འོང་ན་ད་ཅིག་འགའ་རེ་འགའ་རེ་དེ་ལན་ཅིག་ཐེབས་མི་ཐེབས་ཡོད་ཁོ་བསམ་རྒྱུ་ནི་འདྲ། དེ་མོ་ཡང་ད་རེས་མང་བོ་འདྲ། དེ་ཆ་ག་ཡིན་རྒྱུ་སློབ་གྲྭ་ཆེན་མོ་འདོན་དགོས་ནི་རེད། ཁ་སང་དུ་ད་རེས་རྒྱ་ནག་གི་སློབ་གྲྭ་འདོན་དགོས་རེད། ཡིན་ན་ཡང་ནི་དེང་སང་ད་རེས་ཁྱད་པར་དུ་ནང་ཆོས་གི་ནང་གི་ཐེག་པ་ཆེན་པོའི་ཆོས། ཐེག་པ་ཆེན་པོའི་ཆོས་དེ་བོད་བརྒྱུད་ཀྱི་ཆོས་སློབ་སྦྱོང་བྱེད་དགོས་གི། དེ་ཚོ་ཚང་མ་གི་ནི་ཅི་རེད་ཟེར་ན་ངས་ད་རེས་ཟེར་རྒྱུ་རེད། རྒྱ་ནག་གི་ད་རེས་དེང་སང་ཡིན་ན་མན་ངག་ཡག་པ་ཟིག་ཡོད་ནི་མ་རེད། རྒྱ་གི་བླ་མ་ཐམས་ཅད་གི་ཡང་ན་དེང་སང་འདི་ན་ལམ་རིམ་ད་རེས་གི་བཤད་ནི་འདྲ་འདྲ་མིན་ནི་ཁོང་རིག་ཚོ་ཡིན་ན་ཅིག་ཐེག་ཆེན་གི་ཅིག་ཟེ་ཟེ་ཁ་ཡིན་ནི་རེད། ད་ད་ཟེ་ན་ར་ན་ཕལ་ཆེ་བ་དེ་ད་རེས་བོད་གི་བླ་མ་ཐམས་ཅད་གི་ཧ་རུ་བསྒྱུར་ཡོད་ནི། ད་བོད་གི་བླ་མ་ཐམས་ཅད་གི་ཅིག་གསུང་ནི་ཆ་ག་རྗེས་ལུས་ཁྱེར་འོང་ཁོང་རིག་ཆ་གི་ཡིན་མདོག་ཡིན་འགའ་རེ་གི་དེ་མོ་ཡོད་གོ་ནི་མ་གཏོགས་ཟེར་མ་ཁོང་རིག་ཆ་ག་དེ་མོ་མན་ངག་བརྒྱུད་པ་ཡག་ཡོད་ནི་མ་རེད། ད་དེ་ཡིན་ན་སློབ་གྲྭ་ཆེ་བོ་ན་ཡོད་ནི་སློབ་མ་ཐམས་ཅད་གི་ཡང་ན་ཐེག་ཆེན་གི་བྱང་ཆུབ་གི་སེམས་འདི་གི་ངོ་མ་གི་འགྲོ་བ་སྤྱི་དང་ནི་རྒྱལ་ཁབ་སྤྱི་འཛམ་བུ་གླིང་སྤྱི་ཡང་ཕན་པ་ཐོགས་གི་ཟེར་ཀྱང་དེང་སང་མང་བོར་རྒྱུད་ད་ད་རེས་འཁྲུངས་དང་འཁྲུངས་བཞིན་པ་ཡིན་ནི་རེད། དེ་ཡིན་ན་ངས་ཐེངས་རེ་བསམ་བློ་བཏང་ན་ངེད་ཚོ་ད་རེས་བོད་པ་ཐམས་ཅད་ཀྱི་ཤེས་ཡོན་པ་རྣམས་མ། ཤེས་ཡོན་པ་རྣམས་ཀྱི་འདི་ལྟ་བུའི་ཐེག་པ་ཆེན་པོའི་ཆོས་ཟབ་མོ་དང་ན་བདུད་རྩི་ལྟ་བུའི་མན་ངག་འདི་དཀྱིལ་ནར་བཞག་ནས་དེ་གི་རང་ཁུར་གི་དེང་སང་གི་ད་རེས་ཤེས་བྱ་ཐ་མལ་བ་ཟིག་ག་ཡིད་རྟོན་ཆོས་ཡི་ད་ནི་ཉིན་དང་མཚན་མེད་པར་རང་སྣང་གང་ཤར་གི་ནས་ནི་ཅིག་རང་མཐོང་ཆེ་བོའི་ང་རྒྱལ་གི་དེ་ད་རེས་ཡོངས་སུ་ཁེངས་པར་བྱེད་ཀྱི་འདི་ཤིན་ཏུ་ཕངས་པ་ལ་བསམ་གྱི་ཡོད་ནི། ཐང་ནས་དངོས་གནས་གི་ཅིག་རང་གི་ད་རེས་གི་སེམས་མ་ཡང་དེ་ལྟ་བུའི་ད་རེས་ཚོར་སྣང་ད་རེས་ཡོང་གི། དེ་ཡིན་ནི་ན་ཁྱེད་རྣམ་པ་ཚོ་མ་འོངས་གནས་སྐབས་ན་ཡང་ན་ཅིག་ལ་ད་རེས་གི་བཞེངས་ནས་ན་ཁ་སང་ངས་ཡང་ཟེར་དེ་གི་ངས་བལྟས་ནས་ན་བོད་གི་ད་རེས་གི་ཤེས་ཡོན་པ་ཟིག་དང་བོད་གི་ད་རེས་གི་ཆོས་པ་ཟིག་ཡིན་ནས་བཟུང་སྟེ་ད་ཁྱོད་ཡི་གེ་ནི་ཤེས། རྣམ་རིག་ནི་ཡོད། ད་དེ་ཡོད་ནས་ན་དེ་བས་གཞུང་བཀའ་པོད་ལྔ་འདི་ན་ཟེར་གྱི་ན་ཤེར་ཕྱིན་ཟེར་གྱི་མངོན་པ་ཟེར་གྱི་དེ་གི་ཚད་མ། ད་དབུ་མ་ལ་སོགས་པ་གི་ནས་ནི་དེ་མོ་ད་རེས་གཞུང་བཀའ་པོད་ལྔ་བ་ཅིག་རྒྱང་བ་རྒྱ་ཆེན་པོ་ཚོ་ཡོང་དགོས་ནས་ན་མི་ཚེ་ཐུང་ཐུང་རེད། ཁྱེད་རྣམ་པ་ཡང་ད་ནམ་ཞིག་གི་གནས་སྐབས་ན་ལས་སྣེ་ན་ལག་དེ་མོ་ཡིན་ནི་ཁྱེད་རང་དཀའ་མོ་ཡིན་རྒྱུ་རེད། ཅིག་རེད་མི་ཤེས། ད་ན་གལ་ཏེ་མ་རེད་འཇོག་རྒྱུ་ཅན་ཟིག་ཡིན་ན་རང་གི་ད་རེས་གི་ཅིག་ཚེ་འདི་དང་ཚེ་ཕྱི་མ་ལ་འབྲེལ་ཡོད་གི་ནས་ནི་ཆོས་ཟབ་མོ་གཅིག་གཉིས་རེ་ཉམས་སུ་ལེན་དགོས་ནི་རེད། ཤེས་བྱ་ནམ་མཁའི་སྐར་ཚོགས་འདྲ། སྦྱང་དགོས་མཐའ་ལ་ཟད་མཐའ་མེད། ཀུན་མཁྱེན་ཆོས་ཀྱི་རྒྱལ་པོས་གསུངས་ནི་རེད། ཅིག་ཤེས་བྱ་ཟེར་འདི་ཀྱོ་ཅིག་ནམ་མཁའི་མཐའ་ལྟར། འཇམ་མགོན་ས་པཎ་གྱིས་རྒྱུ་སྐར་བཞིན་དུ་བཀྲ་མི་ནུས་ཟེར་བ་གི་དེ་གི་ཅིག་ཁ་ཚང་རྒྱུ་སྐར་བཞིན་དུ་གསལ་མི་ནུས་ཟེར་ནོ། དེ་ཡིན་ནི་ན་ད་རེས་ཁ་ཚང་མ་ཟིག་ད་ཁྱོད་ཅིག་ཨེ་ཤེས་མི་ཤེས། ད་ན་ད་དངོས་སུ་གི་ཅིག་ངས་ཁ་ཚང་ཟེར་གྱི་ད་རེས་གི་དཔེར་ན་སྤྱོད་འཇུག་དེ་གི་སྤྱོད་འཇུག་རེ་ཡིན་ནི་ན་ཁྱེད་ཅག་ག་ད་རེས་གི་ཅིག་ཤེས་ཡོན་པ་ཐམས་ཅད་ཚོ་ད་རེས་དེང་སང་བླ་མ་ཡིན་ན་འདྲ་གི་མཁས་པ་ཡིན་ན་སུ་ཡིན་ན་ཟུར་གི་ད་རེས་ཟླ་གཉིས་ཙམ་རེ་ག་ད་རེས་གི་གཞི་བཞག་ནས་ན་དུ་ད་རེས་གི་བཤད་བདག་ཡང་མང་ཡོད་ནི་རེད། མཁན་པོ་ཆ་གི་ཟུར་གི་ཡང་ན་དཔེར་ན་ང་ཆ་གི་དགོན་པ་ཡིན་ན་འདི་མོ་ཆ་གི་ནང་གང་ཡིན་ན་དགོན་པ་གང་དང་གང་སོང་ན་དེང་སང་མཁན་པོ་རྣམ་པ་གི་ད་རེས་གསུང་ནི་རེད། དེ་དཔེར་ན་སློབ་མ་གསུམ་བཞི་རེ་བཞི་ལྔ་རེ་གི་ཟླ་གཉིས་ཙམ་རེ་གི་ཟླ་གཅིག་ཙམ་ཟིག་གི་ནང་ཡང་ན་སྤྱོད་འཇུག་ཟིག་མ་རེ་གཞི་བཞག་ན་དེ་ད་རེས་སྔོན་ན་ཁོང་གཞིར་དགོས་འདྲེ་མ་མ་ཤེས་ཤེས་ཀྱི་མ་རེད། དེ་འཕྲོ་ད་རེས་དཔལ་སྤྲུལ་སྔོན་འགྲོ་ཟིག་ཡིན་ན་ར་ན་ད་དེ་གཞི་བཞག་ན་ཉན་ནི་རེད། ད་གལ་ཏེ་དེ་དཔལ་སྤྲུལ་སྔོན་འགྲོ་འདི་ཐོབ་སོང་རྒྱུ་ཅན་ཟིག་ན་ཕྱིན་ཆད་གི་འབུམ་ལྔ་གསོག་ཆོག་ནི་རེད། འབུམ་ལྔ་གསོག་ཡིན་ན་ན་དེ་གི་ད་རེས་གི་གསང་བ་སྔགས་གི་ནི་ནི་ཆོས་ཞུས་ན་ཆོག་ནི་རེད། ད་ང་ཆ་གི་བསམ་ནས་ན་བོད་གི་ལུགས་སྲོལ་ཟིག་ཆི་རེད་ཟེར་ནས་ན་འབུམ་ལྔ་གསོག་རྒྱུ་འདྲ་འདྲ། དེའི་འཕྲོ་གི་ད་རེས་གི་ཆོས་ཁྲིད་ཞུ་རྒྱུ་འདྲ་འདྲ། ད་དེ་མོ་དེ་བན་དེ་ཆ་ག་གི་ཡིན་བསམ་དགོས་འདྲ། དེ་གི་སྐྱ་རྒྱུ་ཆ་ག་ད་ལ་ཞིག་གི་དེའི་ལུགས་སྲོལ་ཟིག་ད་ད་སྔ་ཡིན་ན་ཡོད་ནི་མ་རེད། ད་ང་ཆ་གི་བསམ་ནས་ན་དེའི་ལུགས་སྲོལ་དེ་བསྒྱུར་དགོས། ཆི་རིགས་བསྒྱུར་དགོས་གི་ཟེར་ནས་ན་གཞན་ཆ་ག་བཅོས་བསྒྱུར་མ་ཡོང་ན་དྲག་གི། བོད་གི་ད་རེས་གི་ཁ་དགེ་གཞོན་མེད་པ་གི་ཆོས་སློབ་སྦྱོང་བྱེད་རྒྱུ་གི་ལུགས་སྲོལ་དེ་དར་དགོས་གི། དེང་སང་ཡིན་ན་བླ་མ་སོ་སོ་གི་ནས་ན་ད་ཉིན་དེའི་ཟིག་ན་མ་ཎི་རེ་ཚོགས་ས་རྡོ་རེ་ཚོགས་འདུག་འདུག་ནི་རེད། ད་དེ་ཙམ་མ་ཡིན་པ་གི་ནས་སྔོན་འགྲོ་བློ་ལྡོག་རྣམ་བཞི་གི་ནས་ན་ཚང་མ་ལ་ད་རེས་གསུང་གི་ཡོད་འདྲ། ད་དེ་གསུང་དགོས་དུས་ཁྱེད་རྣམ་པ་ཡང་ན་སྔོན་ན་གོང་བཞེས་འགྱུར་དགོས་འདྲ། དེ་བཞེས་སོང་ངས་ད་ན་དེ་གི་དེ་གསུང་ནོ་དེ་ཁྱེད་ཆ་ག་ད་རེས་གི་ཤེས་ཡོན་པ་རེད། ཤེས་ཡོན་པ་ཐམས་ཅད་གི་དེའི་ནང་དོན་ད་རེས་གོ་ནི་རེད། ང་ཆ་གི་མི་སྐྱ་ཕོ་མོ་ཐམས་ཅད་ཀྱི་ན་སེམས་ན་དད་པ་ཡོད་ནི་རེད། ད་ནི་ད་བླ་མའི་གསུང་བ་ཁྱེར་འོང་དུས་དེ་ཟིན་ཐོ་བཀོད་ཤེས་ནི་མ་རེད། དེ་འཕྲོ་བླ་མའི་གསུང་བ་ཁྱེར་འོང་དུས་དེའི་ད་རེས་གི་ངག་སྒྲོས་ཡིས་ད་འདོན་ཤེས་ནི་མ་རེད། དེ་འདི་ད་རེས་རང་གི་རིག་གནས་མེད་པའི་སྟེང་གི་ནི་སྐྱོན་མང་བོ་ཟིག་ཡོད་ནི་རེད། དེ་ཡིན་ནི་ན། ངས་བལྟས་ན་དེ་གི་རྣམ་པ་ཚོ་ཕྱིན་ཆད་གི་དེ་གི་གཅིག་ཏུ་དེ་གི་གཞུང་གཉིས་ད་ད་རེས་སློབ་སྦྱོང་བྱེད་རྒྱུ་བོ་གི་རེ་བ་ཡིན། གོ་ག་ཀུན་བཟང་བླ་མའི་ད་རེས་གི་ཞལ་ལུང་འདི་ད་ནི་སྤྱོད་འཇུག་འདི་གཉིས་ཀ་ཕྱིན་ཆད་གི་གོ་སྐབས་ཡོད་ན་དེ་གི་ཁྱེད་རྣམ་པས་ལྟ་རྒྱུ་གི་དེ་གི་རེ་བ་ཡིན། ད་འདི་མྱིང་ང་དཔལ་སྤྲུལ་སྔོན་འགྲོ་ཡང་ད་རེས་གི་ཟེར་ནི་རེད། དེ་འཕྲོ། བྱང་སེམས་སྤྱོད་འཇུག་དེ་ཁྱེད་རྣམ་པ་དགེ་རྒན་ཡིན་ན་འདྲ་གི། དེ་གི་ད་རེས་གི་གཞུང་ཞབས་པ་ཡིན་ན་འདྲ་གི། སྨན་པ་ཡིན་ན་འདྲ་གི། རང་གི་འདི་ལྟ་བུའི་ནང་དོན་འདི་གོ་ནས་ན་དངོས་གནས་གི་ཕྱིན་ཆད་གི་ཕན་པ་ཡོད་ཀྱི་རེད། དེ་ཅིག་ཁྱེད་ཅག་གི་ད་ཁྲིད་བདག་ཟིག་ཡིན་ན་དཀའ་མོ་རེད། ད་ན་རང་རང་གི་ཡང་མ་འོངས་གནས་སྐབས་ན་དཔེ་ལྟ་བྱས་ན་ར་ན་ནང་དོན་ཕལ་ཆེར་ཟིག་ཏུ་གོ་འོང་རྒྱུ་རེད། ད་དེ་སྔོན་ནས་ན་ཞིང་ཆེན་བོད་ཡིག་སློབ་གྲྭ་ནང་ན་ད་རེས་གི་རྒྱལ་གཅེས་ལག་ལེན་དང་སྤྱོད་འཇུག་ལ་སོགས་པའི་ཁྲིད་གི་སྲོལ་ཡོད་ནི་རེད། དེང་སང་གོ་ནས་ཕལ་ཆེར་ཡོད་གི་མིན། ཡོད་ནི་རེད། སྤྱོད་འཇུག་ཁྲིད་གོ་ནི་རེད། འཇུག་འཇུག་སྤྱོད་འཇུག་ཤེས་ན་ངས་སྤྱོད་འཇུག་འབྲི་ཨ། ཁྱེད་ཅག་གང་། བྱང་ཆུབ་སེམས་ཀྱིས་གྱུར་ན་སྐད་ཅིག་གིས། ཆི་ཟེར་བ་འདྲི་ད་གོ། དྲག་གི་ད་དེ་ན་དེ་ཚོ་གི་མ་འདང་གི། འོ་ཡ། ད་དེ་ཡིན་ན་དེ་འདི་ད་རིང་ངས་ཟེར་ན། ཁྱེད་རྣམ་པས་ད་རིང་དུ་སྤྱོད་འཇུག་འདྲ་འདྲ་འདི་མོ། དེ་གི་ཆ་ཚང་བ་ཁྲིད་དུ་གཏོང་མི་ཤེས། ཆ་ཚང་བ་ཁྲིད་མ་གཏོང་ན་བླ་མ་གཞན་དང་ནི་དེ་མོ་ཟུར་གི་ནས་ནི་མགོ་རྔ་ཚང་བ་རེད། དང་ཚང་མ་ད་རིང་གི་གཞི་རྒྱུ་གི་དེ་གི་རེ་བ་ཡིན། དེ་ཡིན་དུས་དེ་གི་ཕྱིན་ཆད་གི་ད་རང་རང་སོ་སོ་ངོས་ནས་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་རྒྱུད་ད་སྐྱེས་དུས་དེ་གི་བྱ་བ་གང་དང་གང་བསྒྲུབ་ན་རླབས་པོ་ཆེ་ཟིག་དེ་ཡིན་ནི་རེད། བྱང་ཆུབ་ཀྱི་སེམས་འདི་རྒྱུད་ད་སྐྱེས་མེད་ནས་བཟུང་སྟེ་བྱ་བ་ཟིག་གནས་སྐབས་སུ་སྒྲུབ་རྒྱུ་ཅན་ཟིག་ཡིན་ན། ད་ལྟ་རང་དོན་ཡིད་བྱེད་ཀྱི་ཡོངས་སུ་བསླད་དེ་ན་རྗེས་མའི་གནས་སྐབས་ན་ད་རིག་ཡག་པ་ཟིག་ཏུ་ཡོང་ནི་མ་རེད། དེ་ང་ཆ་གི་ཆོས་གི་ཟིག་ཡིན་ན་དེ་རེད། དཔེ་ཟིག་བཞག་ན་དེ་གི་ཇོ་བོ་རྗེ་བོད་ད་བྱོན་པའི་གནས་སྐབས་ན་དེ་གི་ད་བླ་མ་གཞན་གི་ད་རིག་མཚན་བཟུང་ནས་བཟུང་སྟེ་ཁོང་གི་ད་རིག་ད་དེ་ལྟ་བུ་ད་རིག་གུས་པ་མ་བྱས་ནི་རེད། ཇོ་བོ་གསེར་གླིང་པའི་ད་རིག་མཚན་ནས་བཟུང་སྟེ་དེ་གི་ཕྱག་ཐལ་མོ་སྦྱར། ཞལ་ནས་སྤྱན་ཆབ་ད་རིག་ཕྱིར། དེ་འཕྲོ་ལྷ་ལས་སྐྱེས་གི་ནས་ནི་དེ་གི་གུས་གུས་བྱས་ནི་རེད། སློབ་མ་རྣམས་ཀྱིས་ཡར་དྲིས་ཡི་ད་ནི་ད་ཁྱོད་བླ་མ་དེ་གི་ཡོན་ཏན་ད་ཁྱད་ཆེ་ཆུང་ཟིག་ཡོད་ནི་རེད། ད་བཀའ་དྲིན་ན་ད་རིག་ཆེ་ཆུང་ཟིག་ཡོད་ནི་རེད་ཟེར་ཏེ། སྤྱིར་ན་ད་རིག་བླ་མ་ཐམས་ཅད་ཀྱི་ཡོན་ཏན་ན་ཁྱད་པར་ཡོད་ནི་མ་རེད། ད་ན་ད་ཁོང་གི་རྒྱུད་ན་བྱང་ཆུབ་ཀྱི་སེམས་ཉག་མ་གཅིག་ཡོད་རྒྱུ་འདི་གཙོ་བོ་ད་རིག་ཇོ་བོ་གསེར་གླིང་པའི་དེ་གི་ཐུགས་རྗེ་ད་ན་ཇོ་བོ་གསེར་གླིང་པའི་ཞལ་གདམས་ཀྱི་བཀའ་དྲིན་ཡིན་ཟེར་ཡི་ད་ན་ཁོང་གིས་ཡང་དེ་ཟེར་ནི་རེད། དེ་ཁྱེད་རྣམ་པ་ཚོ་ཡིན་ན་རང་རང་སོ་སོའི་ངོས་ནས་གི་ཅིག་རང་ལྷག་བསམ་བཟང་བོ་དང་བསམ་པ་བཟང་བོ་ཟིག་སྐྱེ་རྒྱུ་བོ་དེ་བླ་མ་ཡིན་ན་འདྲ་དགེ་རྒན་ཡིན་ན་འདྲ་འདི་མི་ཚེ་གཅིག་གི་རང་ཧ་ལས་ཀྱི་ད་རིག་གི་བཀའ་དྲིན་ཆེ་བོ་ཡིན་ནི་རེད། དེ་ཡིན་དུས་ད་རེས་ཕྱིས་སུ་ཡང་ན་གཅིག་ཏུ་ང་ཆ་གི་ད་རེས་བྱང་ཆུབ་ཀྱི་ད་རེས་སེམས། ད་འདི་བྱང་ཆུབ་ཀྱི་སེམས་འདི་རྒྱ་ཆེན་པོ་ཟིག་འགྲེལ་གི་ད་ན་འདི་ད་རེས་མཉམ་པ་ལྟ་བུའི་སེམས་བསྐྱེད་ཟེར་རྒྱུ་འདྲ་འདྲ། རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་རྒྱུ་འདྲ་འདྲ། སེམས་བསྐྱེད་ཀྱི་དབྱེ་བ་ཡང་ད་རེས་མང་བོ་ཟིག་ཏུ་བཤད་རྒྱུ་འདྲ། དེ་གི་སེམས་བསྐྱེད་ཀྱི་བསླབ་བྱ་དེ་ད་རེས་དབྱེ་ཁྱེར་འོང་རྒྱུ་ཅན་ཟིག་ཡིན་ན་ཡང་དེ་ལ་ད་རེས་གི་དཔེར་ན་སྦྱིན་པ་དང་ནི་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ཁྱེར་འོང་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་གི་ནས་ནི་དེ་གི་འཇུག་པ་སེམས་བསྐྱེད་ཉམས་སུ་ལེན་ཚུལ་དང་ནི། དེ་གི་སྨོན་པ་སེམས་བསྐྱེད་ཡང་ནི་ད་རེས་གི་ཉམས་སུ་ལེན་ཚུལ་གི་ནས་ནི་དེ་གི་མན་ངག་མང་བོ་ཟིག་ཏུ་ད་རེས་གསུངས་འདྲེ། ད་དེ་དག་ཚོ་ཐམས་ཅད་ད་རེས་གི་ཤེས་ན་ཡང་ད་རེས་གི་ཆོག་གི། མ་ཤེས་ན་ཡང་ཆོག་གི། གཙོ་བོ་དེ་ནི་ང་ཆ་གི་བྱང་ཆུབ་ཀྱི་སེམས་དེ་འཚོ་བའི་ཁྲོད་ད་ཇི་ལྟར་ད་རེས་ལག་བསྟར་བྱེད་རྒྱུ་ཟིག་ཡིན་ནི་ན་རང་དོན་ཡིད་བྱེད་ད་རེས་གི་ཇེ་ཆུང་སུ་འགྲོ་རྒྱུ་ད་ནི། གཞན་ཕན་ད་རེས་གཙོ་བོ་སུ་འཇོག་རྒྱུ་ད་འདི་ད་རེས་གི་མན་ངག་བརྒྱ་རྩ་གཅིག་འདི་ཡིན་ནི་རེད། གོ་ག། ད་ལྟ་དེང་སང་ད་རེས་མི་ཐམས་ཅད་ཀྱི་ནང་ན་ཧ་ལས་ཀྱི་ད་རེས་དཀོན་པོ་ཡིན་ནི་རེད། དཔེ་བཞག་ན་དེང་སང་ད་རེས་མི་ཕྱུག་པོ་ཐམས་ཅད་ཀྱི་ཡིན་ནི་ན་ད་རང་རང་སོ་སོའི་ད་རེས་ཅིག་རང་གི་ཉེ་འཁོར་ཟིག་ད་རང་གི་ཅིག་ཆི་ཟེར་དགོས་འགྲོ། ད་བླ་མ་ཚོ་ཡིན་ན་ར་ནི་བླ་མ་རང་གི་ད་རེས་ཅིག་ཁ་ཟས་ལོངས་སྤྱོད་ཡིན་ན་འདྲ་གི། རང་གི་ད་རེས་ཅིག་ཕྱོགས་ཟིག་ཡར་སྒྲུབ་གི་འདུག་ནི་ན་འདྲ། དཔོན་པོ་ཚོ་ཡིན་ན་ཡང་དཔོན་པོ་ཚོ་རང་གི་ད་རེས་ཕྱོགས་ཟིག་དེ་རྒྱུ་ཟས་ལོངས་སྤྱོད་ཐམས་ཅད་དེ་ཡར་སྤེལ་གི་འདུག་ནི་མ་གཏོགས་ཟེར་མིན་ནི་ཅིག་རྒྱ་ཆེན་པོ་ཟིག་ད་རེས་དེང་སང་ད་རེས་སུས་བྱེད་གོ་ནི་མ་རེད། ད་འདི་ཚོ་ཡིན་ན་དངོས་གནས་ཅིག་བྱང་ཆུབ་ཀྱི་སེམས་དང་དངོས་སུ་རྒྱུད་ད་སྐྱེ་ཡོང་ནི་ཟིག་ཡིན་ན་རང་ཟེར་འདུག་རྒྱུ་དེ་ཧ་ལས་ཀྱི་གལ་ཆུང་ཟིག་འཇོག་ནི་རེད། གཞན་ཟེར་འདུག་རྒྱུ་དེ་རྒྱ་ཆེན་པོ་ཟིག་འཇོག་ནི་རེད། ད་དེ་འདི་ང་ཆ་གི་གཞན་ཕན་ཟིག་སྒྲུབ་དགོས་ནི་ཡིན་ན་རབ་ན་ཅིག་ཆོས་གི་ད་རེས་གཞན་ཕན་དུ་སྒྲུབ་རྒྱུ་དེ་གལ་ཆེ་ནི་རེད། ཆི་རེད་ཟེར་གྱི་ཅིག་ན་ཆོས་གི་ཕན་ཐོགས་ནི་དེ་རྒྱུ་ཟས་ལོངས་སྤྱོད་གི་ཕན་ཐོགས་ནི་ད་འདྲ་ནི་མ་རེད། ཆོས་གི་ཕན་ཐོགས་ནི་དེ་ཚེ་རབས་མང་བ་ཕན་ཐོགས་ནི་རེད། ཆོས་གི་ཕན་ཐོགས་ནི་དེ་མི་དེའི་ད་རེས་གི་མི་ཚེ་གཅིག་གི་ད་རེས་རིན་ཐང་དང་འབྲེལ་ཡོད་ནི་རེད། དཔེ་ཟིག་བཞག་ན་ད་ཁྱེད་རྣམ་པ་དེ་གི་ད་ལྟ་ང་ཆ་གི་འདི་ཚོགས་འདུའི་འདི་གི་ནང་གི་རྒྱུད་ད་ལྷག་བསམ་ཡག་ཟིག་སྐྱེ། བསམ་པ་བཟང་ཟིག་སྐྱེ་འཇོག་བསམ་པ་བཟང་བོ་དེ་སྐྱེ་འཇོག་རྒྱུ་ཅན་ཟིག་ན་དེ་མི་དེ་གང་བ་སོང་རྒྱུ་ཅན་ཟིག་ཡིན་ན་དེའི་ད་རེས་གི་བྱ་བ་དེ་ཐམས་ཅད་ད་ཡག་པ་མ་གཏོགས་ཟེར་མི་བཙོག་པ་ཟིག་གཏན་ནས་ཡོད་ནི་མ་རེད། ད་གལ་ཏེ་ད་རེས་གི་ཁྱོའི་རྒྱུད་དུ་ན་བསམ་པ་བཟང་བོ་ཟིག་མེད་དེ་ཁྱེར་འོང་རྒྱུ་ཟས་ལོངས་སྤྱོད་ཀྱག་ཀྱིག་གི་མང་བོ་ཟིག་ཡོད་རྒྱུ་ཅན་ཟིག་ཡིན་ན་ཁ་སང་ངས་ད་རེས་གི་གླེང་གཞི་བྱ་ནི་ལྟ་བུ་ཟིག་དེ་རེད། དེ་གི་ཅིག་གཞན་ན་ཕན་པ་ཐོགས་ནི་མ་རེད། དེང་སང་རྒྱ་ནག་དང་ནི་ད་འདི་ན་ཨ་མི་རི་ཀ་ནི་འདྲ་དེ་མོ་ཆ་ག་ན་རྒྱུ་ཆེན་ཡང་མང་བོ་ཡོད་ནི་རེད། དེ་གི་བྱ་བ་ཅིག་ཁི་ཅིག་རེ་སྒྲུབ་ག་ཡོད་ནི་རེད། ད་དེ་དག་ཚོ་ཐམས་ཅད་ད་ཅིག་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་དགོས་ནི་ན་དེ་དག་དགེ་བའི་བཤེས་གཉེན་དང་མན་ངག་ཅང་ཡོད་ནི་མ་རེད། དཔེར་ན་དེ་གི་ཨ་མི་རི་ཀ་ན་ད་འཛམ་བུ་གླིང་གི་ད་རེས་ཕྱུག་པོ་གཅིག་དེ་པི་ཨར་ཀེ་ཚི་ཟེར་ནི་རེད། གཅིག་དེ་དེ་གི་པ་ཧྥི་ཐི་ཟེར་ནི་རེད། ད་ཁོང་གཉིས་ཀ་ཡིན་ན་འཛམ་བུ་གླིང་གི་སྟེང་གི་ནང་སྐྱིད་ད་རེས་ཤུགས་ཆེ་ནི་རེད། དེ་ཁོང་རྣམ་པ་ཡིན་ན་ད་དེ་གི་ ལོ་10གི་ལོ་གི་ཟླ་བ་6པའི་ཚེས་18གི་ཉིན་པར་དེ་གི་མཉམ་དུ་དེ་གི་གསལ་བསྒྲགས་བྱས་ནི་རེད། གསལ་བསྒྲགས་བྱས་ཀྱི་ཆི་རེད་ཟེར་ན། ཁོང་ཚོ་འདྲ་འདྲ་གི་ནས་ནི་དེ་གི་སྒོར་མོ་དུང་ཕྱུར་མང་བོ་ཡོད་གི་མི་ཐམས་ཅད་གི་དེ་གི་ཁ་ཡིག་སྒྱུ་རྩལ་ཁ་ཡིག་དེ་དེ་གི་སྤྱི་ཚོགས་ད་རེས་གི་ཡ་ར་ད་རེས་སྤྱི་ཚོགས་ཁེ་ཕན་གི་ཆེད་དུ་གཏོང་དགོས་གི་ཟེར་ཁྱེར་འོང་ད་ན། དེ་ལྟ་བུའི་ད་རེས་ཚོགས་འདུ་འདི་ཡིས་ད་ན་གསལ་བསྒྲགས་བྱས་ནི་རེད། ད་ལྟ་གསལ་བསྒྲགས་བྱས་ཁྱེར་འོང་དེ་དངོས་གནས་གི་ཡང་མི་མང་བོ་ཟིག་གི་ནས་ན་དེ་གི་གསལ་བསྒྲགས་ལྟར་དུ་ན་དེ་གི་གཞན་ན་སྤྱི་ཚོགས་གི་ཆེད་དུ་ན་སྒོར་མོ་དུང་ཕྱུར་མང་བོ་ད་རེས་བྱིན་བཏང་ཡོད་རེད། ཡོད་ནི་རེད། ད་དེ་དག་ཚོ་གི་ན་འགའ་རེ་གི་ཟེར་ནི་ཡིན་ན་ར་ན་གཙོ་བོ་ཁོང་རིགས་ཆ་གི་སྙན་གྲགས་ད་ཁོང་རིགས་ཆ་གི་ད་རེས་ཆེད་རེད་ཟེར་ནི་རེད། ད་དེ་ཡ་བ་ཟིག་གི་ནི་དངོས་གནས་ཅིག་ཐེག་ཆེན་བྱང་ཆུབ་ཀྱི་སེམས་འདི་མེད་ནས་བཟུང་སྟེ་ཁ་ཙམ་ཟིག་གི་ཅིག་བཤད་གི་ད་ན་བར་ཚིག་ཟིག་དོན་ཟིག་གི་རང་དོན་འགྲུབ་གོ་དག་དུ་མོ་ཟིག་དུ་ཡོད་ནི་རེད། དེ་ཡིན་ན་ཁྱེད་རྣམ་པ་ཚོ་ཡིན་ན་མ་འོངས་པའི་ད་རེས་གི་ད་མི་ཚེ་གི་ད་རེས་བརྒྱུད་ལམ་རིང་བོ་ཟེར་དགོས་ན་འདྲ། མི་ཚེ་གི་མདུན་ལམ་འདིའི་སྟེང་དགའ་སྡུག་གི་བྱ་བ་སྣ་ཚོགས་ཟིག་ག་འབྲེལ་གྱི་འགྱོ་ནི་རེད། ད་དེའི་གནས་སྐབས་ན་རང་རང་སོ་སོའི་ཅིག་སེམས་འདི་ན་ཅིག་ཆི་ཟེར་དགོས་འགྲོ། ལྷག་བསམ་ད་རེས་དཀར་བོ་ཟིག་ཏུ་ཡོད་ནི་ཡིན་ན། ཅིག་བྱ་བ་གང་དང་གང་ཡིན་ན་བསྒྲུབ་ན་ད་རེས་འགྲུབ་ཡང་འགྲུབ་ནི་རེད། གལ་ཏེ་མ་འགྲུབ་བཞག་རྒྱུ་ཅན་ཟིག་ཡིན་ན་ར་ན་ད་ལྟའི་ཅིག་ཆི་ཟེར། ཅིག་རང་ཅིག་འགྱོད་པ་ད་ན་རང་ཅིག་ཡིད་ཕམ་རྒྱུ་དེ་མོ་མེད་རྒྱུ་གི་དེ་གི་དོན་དག་ཏུ་ཡོད་ནི་རེད། དེ་ཡིན་དུས་ད་དེ་རིང་ང་ཆ་གི་སེམས་བསྐྱེད་ཀྱི་སྐོར་འདྲི་ཟིན་ན་ཅིག་ཞིབ་མོ་ཟིག་ཅང་གཞན་ན་ཅང་ད་རེས་ཁྱེད་རྣམ་པ་ཅིག་སྒྲོག་ནི་མ་རེད། ད་དོན་གྱི་སྟེང་གི་བྱང་ཆུབ་ཀྱི་སེམས་ཟེར་གྱི་ནི་འདི་གལ་ཆེ་བ་ཟིག་ཡིན་རྒྱུ་དེ་དེ་གོ་དགོས། དེ་འཕྲོ་རང་རང་སོ་སོ་དེ་རིང་ཡིན་ན་ར་ན་ད་ཅིག་དུས་ཆེན་འདི་དང་འབྲེལ་རེ་ཁྱེར་ཡོང་བའི་ད་ན་ངོ་མ་གི་གཞན་གི་ད་རེས་གི་བྱང་སེམས་ཅན་གི་དོན་ཟིག་ཏུ་བསྒྲུབ། ཅིག་སེམས་ཅན་གྲངས་མེད་པ་ཟིག་གི་དོན་འགྲུབ་ན་ལེ་ཡིན་རེད། ད་ན་ཐ་ན་མི་གཅིག་ད་ནི་འབུ་གཅིག་གི་སྲོག་ཞིག་ན་ར་ན་དེ་ཡང་ངའི་མི་ཚེ་གི་ད་རེས་རིན་ཐང་ཟིག་རེད་བསམ་རྒྱུ་གི་ལྷག་བསམ་རེད། དེ་ལྟ་བུའི་ད་རེས་སེམས་བསྐྱེད་དང་དམ་བཅའ་ད་རེས་གི་རང་གི་རྒྱུད་ལ་ད་རེས་བསྐྲུན་དགོས་ནི་རེད། དེ་ལྟ་བུ་བསྐྲུན་ནས་ན་ད་དེའི་མྱིང་ང་ད་རེས་གི་བྱང་ཆུབ་ཀྱི་ད་རེས་སེམས་ཡང་ཟེར་ནི་རེད། དེ་ཡིན་དུས་ཚང་མས་མ་འོངས་གནས་སྐབས་ན་ཅིག་ང་ཆ་གི་འཇིག་རྟེན་འདི་ཁ་ཚང་མ་དེ་ནི་རང་དོན་ཡིད་བྱེད་ཀྱི་བསམ་པ་ཅན་ཨ་དག་དག་གི་མི་གང་ཡང་ད་དོ་ནི་རེད། ད་མ་དེའི་ཆག་བར་དེ་སོང་ཁྱེད་ཅག་གི་ཞིག་བལྟས་ནས་ད་མི་རེ་རེ་བཞིན་དུ་བྲིས་བཞག་ན་ད་ང་གཅིག་ཉིན་ན་ང་གཅིག་ཉིན་ན་བསམ་གི་འདུག་ནི་མ་གཏོགས་ཟེར་མ་ན་གཞན་གཅིག་འགྲོ་བ་སེམས་ཅན་ཤོས་ཡིན་ན་འདྲ་གི། མི་ནི་མི་གཞན་དང་གཞན་ན་གཅིག་ཁེ་ཕན་ཟིག་ཨེ་ཡོད་ད་ཕན་པ་ཟིག་ཨེ་ཐོགས་པ་བསམ་མེད་སྒྲུབ་གི་ཡོད་དག་ད་ཉུང་ཤས་ཉུང་ཤས་ཟིན་གྱི་རེད། ད་དེ་འདི་ཁྱེད་རྣམ་པ་ཚོ་ཡང་མ་འོངས་མདུན་ལམ་ཟེར་གི་འདུག་གི་ད་ཅིག་རང་དོན་ཡིད་བྱེད་གཙོ་བོ་བྱས་ནས་ད་གཞན་ཕན་ལྷག་བསམ་གཙོ་བོ་བྱས་ནས་ད་རང་རང་གི་སེམས་ལ་ད་རེས་དྲི་བ་ཟིག་ད་བཀོད། གཉིས་སའི་ཐད་ཀ་ནས་ནུས་པ་གང་ཡོད་ཀྱི་སྒོ་གི་མ་འོངས་གནས་སྐབས་ན་ཅིག་རང་གི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་རེ་བསྟེན་རྒྱུ་དང་ན། དེའི་འཕྲོ་གཞུང་ཡི་ཧ་ཆ་ག་ལྟ་རྟོག་བྱེད་རྒྱུ། དེ་ལ་བརྟེན་ནས་ཁྱེད་རང་རང་གི་བསམ་པ་དང་སྦྱོར་བ་ཐམས་ཅད་ཀྱི་ནང་གཞན་ལ་ཕན་པ་ཅི་ནུས་སུ་སྒྲུབ་རྒྱུ་དེ་ཅི་ནུས་ཀྱང་ད་རེས་གལ་ཆེ་བ་རེད་བསམ་གི། འོ་ཡ། ད་དེ་རིང་དུ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།